ཨོ་ཨ་ནི་ཡང་ངས་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ཨ་ནི་ཡང་དེ་རིང་འདི་ལ་ཁ་ལོ་ད་དེ་འདྲའི་ད་ལྟའི་ཆ་ལ་ཕའི་ད་ལྟ་ར་ཤི་ཡ་དང་ཡུཀ་རེན་གཉིས་ཀྱི་དེ་འདྲའི་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་127་དེ་ཅིག་གསན་ན་བསམས། དེའི་ཆ་ད་དེ་རིང་འདི་ལ་བརྙན་ཐུང་127་གྱི་ནང་ལོགས་ལ་ཨ་ནི་ད་དེ་འདྲའི་སྐད་ཆ་བཤད་གནད་དོན་འདྲ་བོ་དེ་ཨ་ནི་གནད་དོན་གལ་ཆེ་བོ་གཉིས་ཀྱི་སྐོར་ལ་ཆགས་བསྡད་ཀྱི། ད་གནད་དོན་དང་པོ་དེ་ནམ་རྒྱུན་དུ་ང་ཚོ་བརྙན་ཐུང་ཚང་མ་ནང་བཤད་བསྡད་ཀྱི་ཨ་ནི་ད་ད་ལྟའི་ཆ་ལ་ཕའི་ད་ལྟ་ར་ཤི་ཡ་དང་ཡུཀ་རེན་གཉིས་ཀྱི་ཨ་ནི་ད་དེ་འདྲའི་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཅིག་ཆགས་བསྡད་ཀྱི་ཡོད། དེའི་ཆ་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་དེ་ཨ་ནི་ཡང་དེ་འདྲའི་ཏིག་ཙམ་ད་གནད་དོན་གལ་ཆེ་བོ་ཞིག་སྐོར་ལ་ཆགས་བསྡད་ཀྱི་འདུག་ད་དེ་ག་རེ་སྐོར་ལ་ཆགས་ཡིན་ལབ་ན། ཨ་ནི་ད་སང་ཉིན་སྤྱི་ཟླ་7་པའི་ཚེས་13་ནས་འགོ་བཙུགས་བྱས་ཨ་ནི་ད་ད་ཚེས་16་བར་དུ་ཨ་ནི་ད་གང་ལྟར་ད་དེ་འདྲའི་ཉི་མ་གསུམ་གྱི་རིང་ལ་ཨ་ནི་ད་ད་ཨ་རི་གི་སྲིད་འཛིན་བྷའི་ཌེན་དེ་ཨ་ནི་ཁ་ཆེ་ལུང་པ་ནང་ལ་དེ་འདྲ་གི་ད་འཚམས་གཟིགས་གལ་ཆེ་བོ་ཞིག་ལ་འགྲོ་བསྡད་ཀྱི་རེད་བ། ད་ཁ་ཆེ་ལུང་པ་ལབ་པ་ན་རྡོག་རྡོག་གང་ལྟར་ད་རྒྱལ་ཁབ་གཉིས་ཀྱི་ནང་ལ་དེ་འདྲ་གི་འགྲོ་ཡ་ཞིག་ཆགས་བསྡད་ཀྱི་ཡོད། ད་དེ་གི་རྒྱལ་ཁབ་གཉིས་དེ་སུ་སུ་ཆགས་ཡིན་ལབ་ན་ཨ་ནི་ད་ད་ཨི་ཟི་རལ་དང་སའུ་ཏི་ཨ་རེ་བྷི་ཡ་གཉིས་དེ་ཆགས་བསྡད་ཀྱི་ཡོད། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་ནང་ལ་ཨ་ནི་ད་དེ་དང་འབྲེལ་བའི་རྒྱུ་ཅིག་སྐོར་ལ་ཞིག་བཤད་ན་བསམ་སོང་བ། ད་ཡང་དེ་དེ་འདྲ་གི་ད་གནད་འགག་ཅིག་ག་འདྲ་ཆགས་ཡིན་ལབ་ན་ཨ་ནི་ད་སྤྱིར་བཏང་དེ་འདྲའི་ཨ་རི་གི་སྲིད་འཛིན་སུ་ཞིག་ཡིན་ན་ར་ཨ་ནི་དམིགས་བསལ་ད་ལྟ་གི་སྲིད་འཛིན་བྷའི་ཌེན་དེ་ཨ་ནི་ད་སྤྱིར་བཏང་ཁོ་རྒྱལ་ཁབ་ག་རེ་ནང་ལ་ཡིན་དེ་འདྲ་གི་འཚམས་གཟིགས་དེ་འདྲ་འགྲོ་སྲིད་པ་རེད་བ། ད་ཡིན་ན་ད་ལན་གི་འཚམས་གཟིགས་ཡིན་ན་ར་ཡང་མིན་ད་ལན་གི་འགྲོ་ཡ་དེ་དེ་གནད་འགག་ག་འདྲ་རོ་ཆགས་ཡིན་ལབ་ན་ཨ་ནི་ད་ལྟ་ཨི་ཟི་རལ་དེ་ཕར་ཕུད་པའི་ཨ་ནི་ད་ད་ལན་ཨ་རིའི་སྲིད་འཛིན་བྷའི་ཌེན་ཕར་ད་སའུ་ཏི་ཨ་རེ་བྷི་ཡ་ལ་འགྲོ་ཡ་དེ་ད་ཏིག་ཙམ་ག་རེ་འོ་ད་མ་བདེ་བཞིན་དུ་ཨ་ནི་རྦད་དེ་འགྲོ་གི་ཡིན་རེད་རོ། ཡང་མིན་ན་འདོད་པ་མེད་བཞིན་དུ་ཨ་ནི་རྦད་དེ་འགྲོ་གི་དེ་འདྲ་ཅིག་ཆགས་རོ། ད་རྡོག་རྡོག་བཤད་པ་ན་ཨ་ནི་ཨ་རིའི་སྲིད་འཛིན་བྷའི་ཌེན་ད་ཏིག་ཙམ་འུ་ཐུག་བྱས་ཨ་ནི་ད་གང་ལྟར་སའུ་ཏི་ཨ་རེ་བྷི་ཡ་ལ་དེ་འདྲ་གི་ད་འགྲོ་གི་རེད་ཅིག་ཆགས་རོ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་ནང་ལ་ཨ་ནི་ད་དེ་དང་འབྲེལ་བ་ཡོད་རྒྱུ། དཔེར་ན་ཨ་རིའི་སྲིད་འཛིན་བྷའི་ཌེན་དེ་འདྲ་འུ་ཐུག་བྱས་དེ་འདྲ་འགྲོ་གི་གནད་འགག་དེ་འདྲ་ག་རེ་ཆགས་རེད་ཟེར་བ། ཨ་ནི་ད་དེ་འདྲ་གི་གནད་འགག་ཅིག་སའུ་ཏི་ཨ་རེ་བྷི་ཡ་ལ་ག་རེ་ཅིག་ཡོད་རེད་ལབ་མཁན་དེ་སྐོར་ལ་ཨ་ནི་ད་དེ་རིང་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་ནང་བཤད་ཅིག་ཆགས་བསྡད་ཀྱི་ཡོད་རེད་བ། དེ་བྱས་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་དང་པོ་དེ་ཨ་ནི་ད་ད་ལྟའི་ཆ་ལ་ཕའི་ད་ལྟ་ར་ཤི་ཡ་དང་ཡུཀ་རེན་གཉིས་ཀྱི་ཨ་ནི་དེ་འདྲའི་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཅིག་ཆགས་བསྡད་ཀྱི་ཡོད། ད་ད་ལྟའི་ཆར་ར་ཤི་ཡའི་དམག་མི་དང་ཨ་ནི་ཡུཀ་རེན་དམག་མི་གཉིས་དེ་ཨ་ནི་ཤུགས་ཆེ་ཤོས་འཛིང་ས་འདྲ་བོ་དེ་ཨ་ནི་ད་ལྟ་ཡུཀ་རེན་ཤར་ནང་ལ་ཡོད་རྒྱུ་དེ་ཡུཀ་རེན་གྱི་ས་ཁུལ་ཨ་ནི་ཌོ་ནེ་སི་ལབ་མཁན་དེ་ནང་ལ་ཆགས་བསྡད་ཀྱི་ཡོད་རེད་བ། ད་ཡིན་ན་དེ་གི་འཛིང་མོ་དེ་གི་ཁྲོད་ནས་ཨ་ནི་ཡང་དེ་འདྲ་གི་ད་གནས་ཚུལ་གསར་བ་ཡིན་ན་ར་ཡང་མིན་ན་འགྱུར་བ་གལ་ཆེ་བོ་དཔེར་ན་གཅིག་ཞེ་པོ་ཐོབ་རྒྱུ་དང་ཨ་ནི་གཅིག་ཞེ་པོ་ཤོར་རྒྱུ་གི་དེ་འདྲའི་གནས་ཚུལ་ཅིག་ད་ལྟ་གལ་དེ་མི་འདུག་རེད་བ། ད་དེ་གི་ཤུགས་ལ་ཨ་ནི་ད་ལྟའི་ཆར་ཁོ་གཉིས་ཕ་གི་ནང་ལ་ད་ནམ་རྒྱུན་ལས་ཤུགས་ཆེ་བོ་འཛིང་ཡས་ཤིག་མེད་འདུག་ཨ་ནི་ཡང་དེ་འདྲའི་ཐོབ་ཤོར་གྱི་གནས་ཚུལ་ཅིག་གལ་མི་འདུག་རེད་བ། ད་དེ་ང་ཚོ་སང་ཉིན་གནངས་ཉིན་ལྟ་ཡས་ཅིག་ཆགས་བསྡད་འདུག་བ། ཨ་ནི་ད་དེ་མཉམ་དུ་ད་ལྟ་ཁ་ལོ་ང་ཚོ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་དང་འབྲེལ་བ་ཡོད་རྒྱུ་དེ་འདྲ་གི་གནས་ཚུལ་ཡིན་ན་རེད། ཡང་མིན་དེ་འདྲ་གི་གནད་དོན་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་ཚུལ་འདུག་ལབ་ན། ཨ་ནི་ད་དེ་ད་ལྟའི་ཆ་ལ་ད་ལྟ་ད་ང་ཚོ་གི་ཡུཀ་རེན་གྱི་དམག་མི་ཡིན་ན་རེད། ཡང་མིན་ཡུཀ་རེན་གཞུང་གིས་ག་རེ་ལབ་ཀྱི་རེད་ཟེར་ན། ཨ་ནི་ར་ཤི་ཡའི་ངོས་ནས་མགོ་ནས་ཨ་ནི་བེ་ལ་རུ་བརྒྱུད་བྱས་མར་ཡུཀ་རེན་ལ་བཙན་འཛུལ་བྱེད་ཀྱི་ཉེན་ཁ་ཤུགས་ཆེ་བོ་ཞིག་འདུག་ད་ལྟའི་ཆ་ལ་ལབ་བསྡད་འདུག་བ། ད་དེ་ག་འདྲ་རེད་ལབ་ན། ཨ་ནི་ད་ཁ་སང་དེ་འདྲའི་ར་ཤི་ཡའི་ངོས་ནས་དང་པོ་ཡུཀ་རེན་ལ་བཙན་འཛུལ་བྱེད་ཡོད་སྐབས་སུ་ཨ་ནི་ཁོང་ཚོ་ཁ་ཕྱོགས་གསུམ་ནས་སླེབས་ཡིན་པ། ཁ་ཕྱོགས་གཅིག་དེ་ཨ་ནི་ལྷོ་ནས་ལྷོ་ཡུཀ་རེན་སླེབས་ཡིན་པ། ཨ་ནི་ཁ་ཕྱོགས་གཅིག་དེ་ཤར་ཡུཀ་རེན་སླེབས་ཡིན་པ། ཨ་ནི་ཁ་ཕྱོགས་གཅིག་དེ་ག་རེ་ཟེར་ན་ཨ་ནི་བེ་ལ་རུ་བརྒྱུད་བྱས་ཡུཀ་རེན་ལ་བཙན་འཛུལ་བྱེད་ག་སླེབས་སོང་བ། ད་ཡིན་ན་མཐའ་མ་དེ་ལ་གང་ལྟར་བེ་ལ་རུ་བརྒྱུད་བྱས་ཡུཀ་རེན་ལ་བཙན་འཛུལ་བྱེད་ཡས་དེ་ཨ་ནི་ལེགས་གྲུབ་ཅིག་གལ་བྱུང་ཡོད་མ་རེད་བ། ཨ་ནི་ལེགས་གྲུབ་མ་བྱུང་བའི་ཚབ་ལ་ཨ་ནི་ཕ་གི་ལ་གྱོང་གུན་ཤུགས་ཆེ་བོ་ཞིག་ཐེབས་ཡོད་སོང་ཙང་ཨ་ནི་མཐའ་མ་དེ་ལ་ར་ཤི་ཡའི་དམག་མི་དེ་ནས་ཕྱིར་འཐེན་བྱས་རེད་བ། ཨ་ནི་དེ་ནས་ཕྱིར་འཐེན་བྱས་རྗེས་ད་གང་ལྟར་དེ་ནས་ཚུར་བཙན་འཛུལ་བྱས་ཏེ་ད་ཁ་སང་སྔོན་མ་ད་གང་ལྟར་ཟླ་བ་རྦད་དེ་གསུམ་བཞིའི་སྔོན་ལ་མཚམས་བཞག་ཚར་རེད་བ། ད་ཡིན་ན་ད་ལྟའི་ཆར་འགོ་ནས་ར་ཤི་ཡའི་ངོས་ནས་ད་དེ་ནས་ཡང་བེ་ལ་རུ་ས་མཚམས་དེ་བརྒྱུད་བྱས་ཡུཀ་རེན་ལ་བཙན་འཛུལ་བྱེད་ཀྱི་ཉེན་ཁ་ཞེ་པོ་ཞིག་འདུག་ད་ལྟའི་ཆ་ལ་ལབ་བསྡད་འདུག་རེད་བ། ད་དེ་ཡང་ག་འདྲ་ཉེན་ཁ་དེ་ག་འདྲ་སླེབས་ཡིན་ལབ་ན། ཨ་ནི་ད་ད་ལྟའི་ཆར་ད་ལྟ་བེ་ལ་རུ་དང་ཨ་ནི་ཡུཀ་རེན་གྱི་ས་མཚམས་ནང་ལ་ཨ་ནི་ཡང་ཕ་གི་ནང་ལ་དེ་འདྲའི་དམག་གི་སྦྱོང་བརྡར་ཞེ་པོ་བྱས་རེད་བ། ཡང་མིན་ན་ཕ་གི་ནང་མཚོན་ཆ་ཞེ་པོ་བཀྲམ་ཡས་ཀྱི་དེ་འདྲ་གི་ད་གནས་ཚུལ་ཞིག་ད་ལྟའི་ཆ་ལ་ཡོང་བསྡད་འདུག་རེད་བ། ད་དེ་ཡང་ཡོང་སྟངས་དེ་ག་འདྲ་རེད་ལབ་ན། ཨ་ནི་ཁ་སང་སྔོན་མ་ད་ལྟ་དེ་གི་ར་ཤི་ཡའི་ངོས་ནས་ཡུཀ་རེན་ལ་བཙན་འཛུལ་མ་བྱས་ཀྱི་སྔོན་ལ་ཨ་ནི་ཡུཀ་རེན་གྱི་ས་མཚམས་དང་ཨ་ནི་ར་ཤི་ཡའི་ས་མཚམས་ལ་ཨ་ནི་ད་དེ་འདྲ་གི་ར་ཤི་ཡའི་ངོས་ནས་དམག་སྦྱོང་ཞེ་པོ་བྱས་དམག་མི་ཞེ་པོ་དབོར་ཡ་ཅིག་བྱུང་སོང་བ། འོ་དེ་འདྲ་བོ་ད་ལྟའི་ཆ་ལ་གཅིག་པ་གཅིག་རྐྱང་ཡུཀ་རེན་དང་ཨ་ནི་བེ་ལ་རུ་གི་ས་མཚམས་ནང་བྱེད་བསྡད་ཀྱི་ཡོད་རེད་བ། འོ་དེ་གི་ཤུགས་ལ་ད་རྡོག་རྡོག་གང་ལྟར་ཕ་གི་ནང་ལ་དམག་སྦྱོང་བྱས་དང་ཨ་ནི་ཕ་གི་ནང་ལ་གྲ་སྒྲིག་བྱས་དེ་ག་རེ་བསྟན་གྱི་རེད་ཟེར་ན། ཨ་ནི་ཡང་འགོ་ནས་ད་བེ་ལ་རུ་བརྒྱུད་བྱས་ཨ་ནི་ཡུཀ་རེན་ལ་བཙན་འཛུལ་བྱས་ཨ་ནི་ཡུཀ་རེན་གྱི་རྒྱལ་ས་ཀིབ་ལ་ཉེན་ཁ་ཞིག་ད་ལྟའི་ཆ་ལ་100%་འདུག་ལབ་རེད་བ། ཨ་ནི་ད་དེ་ཡང་ད་ལྟ་ག་རེ་ཟེར་དེ་གི་ ད་ལྟ་བེ་ལ་རུ་གི་ས་མཚམས་བརྒྱུད་ནས་མར་ཡུཀ་རེན་བཙན་འཛུལ་བྱེད་ཀྱི་ཉེན་ཁ་དེ་ཉེན་ཁ་དེ་གཅིག་པུ་ཙམ་མ་ཡིན་པ་རེད་བ། ཨ་ནི་ད་དེ་མཉམ་དུ་ད་ལྟའི་ཆ་ལ་ཉེན་ཁ་ཤུགས་ཆེ་བོ་ཞིག་ག་རེ་སླེབས་ལབ་ན། ཨ་ནི་ད་གང་ལྟར་ར་ཤི་ཡའི་ངོས་ནས་དེ་འདྲ་གི་ད་ཆབ་སྲིད་ག་རེ་འཁྲབ་ཀྱི་ཡིན་ན་རེད། ཡང་མིན་ཐབས་ཤེས་ག་རེ་འདྲ་མ་འདྲ་ཅིག་བཏང་རྗེས། ཨ་ནི་ད་ད་ལྟའི་ཆ་ལ་ར་ཤི་ཡའི་ངོས་ནས་ག་རེ་བྱེད་པའི་ཐབས་ཤེས་བྱེད་འདུག་ལབ་ན། ཨ་ནི་བེ་ལ་རུ་གི་དམག་མི་དེ་ཚོ་ཡང་ད་ར་ཤི་ཡ་མཉམ་དུ་ཡོང་རྗེས་ཨ་ནི་ཡུཀ་རེན་ལ་ད་གང་ལྟར་བཙན་འཛུལ་བྱེད་ཉེན་ཁ་ཞེ་པོ་ཅིག་ད་ལྟའི་ཆ་ལ་སླེབས་བསྡད་འདུག་ལབ་རེད་བ། ད་རྡོག་རྡོག་བཤད་པ་ན་ཨ་ནི་ར་ཤི་ཡའི་རྒྱབ་ལོགས་ལ་ཨ་ནི་བེ་ལ་རུ་གི་དམག་མི་ཡོང་ཡ་གི་ད་ཉེན་ཁ་ཞེ་པོ་ཅིག་འདུག་ལབ་རེད་བ། ད་སྤྱིར་བཏང་ག་ལོ་དེ་འདྲ་གི་ད་བེ་ལ་རུ་གི་ངོས་ནས་ཕར་ར་ཤི་ཡ་ལ་རྒྱབ་སྐྱོར་བྱས་ལབ་མཁན་དེ་ད་ཁ་སང་དམག་དང་པོ་ཤོར་ཡ་ནས་བཟུང་ནས་རྒྱབ་སྐྱོར་ད་ཁོ་ཚོ་གིས་ད་100%བྱས་རེད་བ། ད་ཡིན་ན་ག་ད་གཞུང་འབྲེལ་གྱི་ཐོག་ནས་དེ་འདྲ་གི་ད་ར་ཤི་ཡའི་ཆེད་དུ་དེ་འདྲ་བེ་ལ་རུ་དམག་མི་དེ་ལ་གས་བཏང་ཡ་མ་རེད་བ། འོ་ད་ད་ལྟའི་ཆ་ལ་དེ་འདྲ་གི་ཉེན་ཁ་ཞིག་འདུག་ལབ། ད་དམག་མི་བཏང་ཡ་ཉེན་ཁ་ཞིག་འདུག་ལབ་རེད་བ། ད་དེ་ཡང་ད་ལྟ་ག་རེ་ཟེར་དམག་མི་བཏང་ཡ་ཉེན་ཁ་ཡོད་དང་མེད་དེ་དཔེར་ན་ཆ་བཞག་ན་མདང་དགོང་དེ་བ་རང་ད་ལྟ་འདི་གི་བེ་ལ་རུ་གི་སྲིད་འཛིན་ལུ་ཀ་ཤེན་ཀོ་ལབ་མཁན་དེ་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་ད་ད་ལྟའི་ཆ་ལ་དེ་འདྲ་ནེ་ཊོ་གི་ངོས་ནས་ད་གང་ལྟར་བེ་ལ་རུ་དང་ཨ་ནི་ཡུཀ་རེན་བརྒྱུད་བྱས་ཨ་ནི་ཕར་དེ་འདྲ་ར་ཤི་ཡ་ལ་དེ་འདྲ་བཙན་འཛུལ་བྱས། ཡང་མིན་ན་ར་ཤི་ཡ་ལ་དེ་འདྲ་གི་ད་དཀའ་ངལ་ཤུགས་ཆེ་བོ་ཞིག་སྤྲད་ཀྱི་ཉེན་ཁ་ཞིག་འདུག་ཟེར་ཁོས་སྐད་ཆ་བཤད་རེད་བ། ཨ་ནི་འདི་བཤད་པ་ཙམ་མ་ཡིན་པ་ཁོས་ད་རུང་ག་རེ་ལབ་ཀྱི་རེད་ཟེར་ན། ཨ་ནི་དེ་གི་དཀའ་ངལ་དེ་ག་ཚོད་ཞེད་སྣང་ཚ་བོ་ཞིག་སླེབས་ཀྱི་ཡིན་མིན་སྐོར་ལ་ཨ་ནི་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་མཉམ་དུ་ཨ་ནི་ཁ་སང་གཟའ་ཟླ་བ་ལ་ཁོ་གཉིས་རྦད་དེ་དེ་འདྲ་གི་གྲོས་བསྡུར་བྱས་ཡིན་ཟེར་སྐད་ཆ་ཞིག་བཤད་ཀྱི་རེད་བ། འོ་དེ་ཚོ་གི་ཤུགས་ལ་ཨ་ནི་ད་གང་ལྟར་ད་ལྟའི་ཆར་བེ་ལ་རུ་གི་ངོས་ནས་ཡང་ད་གང་ལྟར་རྦད་དེ་ར་ཤི་ཡའི་ཆེད་དུ་ཡུཀ་རེན་ལ་དམག་རྒྱག་མཁན་ཞིག་ད་ཉེན་ཁ་ཞིག་ད་ལྟའི་ཆར་ལ་སླེབས་བསྡད་འདུག་བ། ད་ཡིན་ན་གང་ལྟར་ག་རེ་དེ་འདྲ་གི་ད་བེ་ལ་རུ་གི་ངོས་ནས་དེ་འདྲ་གི་ད་ར་ཤི་ཡའི་ཆེད་དུ་ཡུཀ་རེན་ལ་དམག་རྒྱག་ག་ཡིན་ལབ་མཁན་དེ་ཡང་ཁོ་བེ་ལ་རུ་གི་གཞུང་དེ་ཡིན་ན་རེད། ཡང་མིན་ད་ལྟ་གི་སྲིད་འཛིན་ཁོ་རང་གི་འདོད་པ་ཡིན་པ་ཙམ་མ་གཏོགས་ཨ་ནི་ད་མི་མང་གི་ངོས་ནས་ད་རྩ་བ་ཉིད་དེ་འདྲ་གི་འདོད་པ་ཅིག་ཕལ་ཆེར་ཡོད་ཀྱི་མ་རེད་བསམ་འདུག་བ། ད་དེ་མི་མང་དེ་ཡང་ཏིག་ག་ལོ་ད་ལྟ་རྦད་དེ་དེ་ག་ལོ་ད་སྲིད་འཛིན་དེའི་འོག་ལ་དཀའ་ངལ་ཤུགས་ཆེ་བོ་འཕྲད་ནས་དེ་ཉིད་མི་མང་རེད་བ། ཨ་ནི་དམིགས་བསལ་ཡི་ད་དེ་མི་མང་ཚང་མ་རྦད་དེ་དེ་ད་ལྟ་སྲིད་འཛིན་ལུ་ཀ་ཤེན་ཀོ་ལ་ནི་དཔེ་འདོད་པ་ཤུགས་ཆེ་བོ་ཡོད་རྒྱུ་དེ་འདྲའི་མི་མང་ཅིག་ཆགས་བསྡད་རེད་བ། དཔེར་ན་སྔོན་མ་2020དེ་ཚོ་ལ་སྐད་འབོད་ག་ཚོད་རྒྱག་པ་རེད། མི་ས་ཡ་མང་པོ་སྐད་འབོད་རྒྱག་ལ་དེ་སྲིད་འཛིན་དེ་སྤེལ་ཆེད་དུ་རེད་བ། ཡིན་ན་སྤེལ་ཐུབ་ཡོད་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལན་དེ་འདྲའི་བེ་ལ་རུ་གི་དམག་མི་ཡོང་བ་ཡིན་ན་དེ་ཕལ་ཆེར་མི་མང་གི་འདོད་པ་ཅིག་གལ་ཡིན་གྱི་མ་རེད་བསམ་རེད་བ། ད་དེ་ཁོ་རང་ད་ལྟ་སྲིད་འཛིན་ཁོ་རང་གི་འདོད་པ་རེད་བ། ཨ་ནི་སྲིད་འཛིན་དེ་ཡང་ད་ག་རེ་ཟེར་ན་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་ད་རོགས་པ་འཆམ་གཞི་ཞིག་རེད་བ། ཨ་ནི་དམིགས་བསལ་ད་ལྟ་འདི་གི་བེ་ལ་རུ་གི་སྲིད་འཛིན་ལུ་ཀ་ཤེན་ཀོ་ལབ་མཁན་དེ་ཁོ་རང་གི་དབང་ཆ་དེ་སྲ་བརྟན་ཡོང་བ་ལ་ཨ་ནི་པུ་ཏིན་གྱི་རོགས་པ་ཞེ་པོ་ཞིག་དགོས་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་ཁོ་རང་གཉིས་ཆ་པའི་དམིགས་ཡུལ་ཡིན་ན་རེད། ཁོ་འཆར་གཞི་དེ་གཅིག་པ་སླེབས་པ་སོང་ཙང་ཨ་ནི་ཁོ་གིས་དེ་འདྲ་ཡང་རྦད་དེ་ཐག་གཅོད་འདྲ་མ་འདྲ་བྱས་རྗེས་ཨ་ནི་དམག་མི་བཏང་ཡའི་ཉེན་ཁ་ཞིག་ད་100%ཡོད་བསམ་གྱི་རེད་བ། ད་ཡིན་ན་ད་ལྟའི་ཆ་ལ་དེ་འདྲའི་ཁ་ལོ་ང་ཚོ་ཡི་ནམ་རྒྱུན་དུ་གནས་ཚུལ་དབྱེ་ཞིབ་བྱེད་མཁན་རེད། ཡང་མ་དེ་འདྲ་དམག་གི་སྒང་ལ་མཁས་དབང་ཁ་ཤས་སྐད་ཆ་ག་རེ་བྱས་ལབ་ན། ཨ་ནི་བེ་ལ་རུ་གི་དམག་མི་ད་ལྟ་ར་ཤི་ཡ་མཉམ་དུ་དེ་ཡུཀ་རེན་ལ་འཛིང་ག་ཡོང་བ་ན་ཨ་ནི་དེ་གི་ཁྱད་པར་ཞེ་དྲག་ཞེ་དྲག་ཅིག་བཟོ་གི་མ་རེད་ལབ་རེད་བ། ད་དེ་ག་རེ་ཟེར་ན་དང་པོ་དེ་ལ་ཨ་ནི་བེ་ལ་རུ་ལབ་མཁན་དེ་དམག་སྒང་ན་དེ་འདྲ་གི་སྟོབས་ཆེ་བོ་དེ་ར་གལ་ཀུན་མ་རེད་ལབ་རེད་བ། སྟོབས་ཆུང་ཆུང་ཞེ་པོ་རེད་རེད་བ། ཨ་ནི་ད་དེ་གི་མཉམ་དུ་ཨ་ནི་བེ་ལ་རུའི་དམག་མི་དེ་ཚོ་ལ་དེ་འདྲ་གི་ད་དམག་གི་སྦྱོང་བརྡར་ཡང་མ་ན་དེ་འདྲ་ང་ཚོ་ག་ལ་ད་དམག་ག་འདྲ་སེ་རྒྱག་དགོས་ལབ་མཁན་དེ་འདྲ་ཉམས་མྱོང་གང་ཞིག་ཡོད་མ་རེད་ལབ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཁོང་ཚོ་རྦད་དེ་ར་ཤི་ཡ་མཉམ་དུ་དེ་འདྲ་ཞིག་ཡོང་བ་ཡིན་ན་དེ་འདྲ་གི་ཁྱད་པར་ཅིག་གལ་བཟོ་གི་ཕལ་ཆེར་མ་རེད་ལབ་འདུག་རེད་བ། ད་ཡིན་ན་གང་ལྟར་ང་ཚོ་རྗེས་ལ་ལྟ་ཡ་ཆགས་ཀྱི་རེད་བ། ད་དེ་གི་ཡང་སྙིང་ད་ལྟ་དེ་གི་ར་ཤི་ཡའི་ངོས་ནས་ཨ་ནི་བེ་ལ་རུ་གི་ས་མཚམས་དེ་བརྒྱུད་བྱས་ཨ་ནི་སྒོ་ནས་ཡང་ཡུཀ་རེན་ལ་བཙན་འཛུལ་བྱེད་ཀྱི་འདུག་བྱེད་ཀྱི་མི་འདུག་ལབ་ནི་ལྟ་ཡ་རེད་བ། ཨ་ནི་ད་དེ་གི་མཉམ་དུ་བེ་ལ་རུ་གི་དམག་མི་དེ་ཨ་ནི་ར་ཤི་ཡ་མཉམ་དུ་ཡོང་གི་འདུག་ཡོང་གི་མི་འདུག་ཟེར་བ། གལ་སྲིད་ཡང་བེ་ལ་རུ་གི་དམག་མི་དེ་ཡུཀ་རེན་མཉམ་དུ་ཡོང་བ་ཡིན་ན་ཨ་ནི་དམག་དེ་རྦད་དེ་ཚབས་ཆེ་རུ་ཞེ་པོ་འགྲོ་རེད་བ། 100%། ཨ་ནི་ཡང་ཡུཀ་རེན་ལ་རོགས་པ་བྱེད་མཁན་གྱི་རྒྱལ་ཁབ་མང་པོ་ཡང་ད་ལྟ་ཡུ་རོབ་ནང་ལ་མང་པོ་ཡོད་བ་ཡང་ཡོད་རེད་བ། ཨ་ནི་ཁོང་ཚོ་ངོས་ནས་ཡང་100%ཡང་དེ་འདྲ་གི་ཐག་གཅོད་གལ་ཆེ་བོ་ཡང་མ་ནི་ཁོང་ཚོ་ངོས་ནས་ཡང་གོམ་པ་གསར་པ་ཞིག་རྒྱག་གི་ཡོད་དེ་གསལ་པོ་གསལ་རྐྱང་ཆགས་རེད་བ། ད་དེ་ཚོ་ང་ཚོ་སང་ཉིན་གནངས་ཉིན་ལྟ་ཡ་ཅིག་ཆགས་བསྡད་འདུག་རེད་བ། དེ་བྱས་ད་དེ་མཉམ་དུ་ང་ཚོ་གནས་ཚུལ་གལ་ཆེ་བོ་ཞིག་ད་ག་རེ་གོ་ཚུལ་འདུག་ལབ་ན། ཨ་ནི་ད་ལྟ་མདང་དགོང་གི་བརྙན་ཐུང་126་དང་ད་ལྟ་ག་རེ་ཟེར་དེ་གི་26་ནང་ལ་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་ད་དེ་རིང་ཨི་རན་གྱི་ངོས་ནས་དེ་འདྲ་གི་ད་ཕར་ར་ཤི་ཡ་ལ་དེ་འདྲ་གི་མཚོན་ཆ་བཏང་ཡ་རེད། ཡང་མ་ན་ཨི་རན་གྱི་ཟེར་རྒྱུ་གི་དེ་འདྲ་ད་ང་ཚོ་ཨིན་ཇི་སྐད་ནས་ཞུས་ན་ཌོ་རོན་ལབ་དགོས་རེད་བ། ཨ་ནི་ད་ང་ཚོ་མི་མེད་གནམ་གྲུ་ལབ་དགོས་རེད་བ། མི་མེད་རྒྱུ་གནམ་གྲུ་རེད་བ། འོ་དེ་འདྲ་མང་པོ་ཞིག་བཏང་ཡ་གི་འཆར་གཞི་ཞིག་འདུག་དེ་འདྲ་ཨ་རི་ད་ལྟ་དེ་གི་བདེ་སྲུང་གི་དེ་འདྲ་གི་བཀའ་སློབ་གནང་མཁན་ཇེག་སེ་ལི་ཝན་གྱིས་བཤད་བཞག་ཟིན་གྱི་ལ་ཡིན་པ། འོ་འདི་བཤད་པ་ནང་ལྟར་གྱི་ད་ད་ལྟའི་ཆ་ལ་དེ་སྔའི་གནས་ཚུལ་ལ་ཕ་གི་ནང་ལ་ད་དེ་བདེན་པ་རོ་ཞིག་ཡོང་བསྡད་རེད་བ། ད་འདི་ག་འདྲ་ལབ་ན། ཨ་ནི་ད་ད་ལྟ་མདང་དགོང་ད་ལྟ་ཨ་རི་གི་དེ་འདྲའི་བདེ་སྲུང་གི་ད་ལྟ་ང་ཚོ་གི་བཀའ་སློབ་གནང་ཡིན་རེད་བ། ད་མདང་དགོང་གི་སྐད་ཆ་གཅིག་ནོར་བཞག་རེད་བ། འདི་ག་རེ་ནོར་བཞག་ལབ་ན། ད་ལྟ་མདང་དགོང་གི་སྐད་ཆ་བཤད་མཁན་དེ་འདྲ་ཨ་རི་གི་མི་གལ་ཆེ་ཇེག་སེ་ལི་ཝན་ལབ་མཁན་དེ་ཨ་ནི་ཨ་རི་གི་སྲིད་འཛིན་བྷའི་ཌེན་གྱི་དེ་འདྲའི་བཀའ་སློབ་གནང་མཁན་ཞིག་གལ་མ་རེད་བ། ད་འདི་ག་རེ་ཟེར་ན་ཨ་རི་གི་དེ་བདེ་སྲུང་གི་དེ་འདྲའི་བཀའ་སློབ་གནང་མཁན་རེད་བ། དཔེར་ན་ང་ཚོ་རྒྱ་གར་ནང་ལ་ཆ་བཞག་པ་ན། ཨ་ཇིད་དོ་ཝལ་ལབ་མཁན་ཞིག་འདུག་བ། ད་རྒྱ་གར་National Security Advisor ལབ་རེད་བ། འོ་དེ་འདྲ་བོ་དེ་ཨ་ནི་ཨ་རི་ནང་ལ་ཇེག་སེ་ལི་ཝན་བྱས་རེད་བ། འོ་ད་གང་ལྟར་ག་རེ་ཡིན་ན་མིན་ན་མདང་དགོང་ ཇེག་སི་ལི་ཝན་གྱིས་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་ད་ད་ལྟའི་ཆ་ལ་ཨི་རན་གྱི་ངོས་ནས་ཨ་ནི་དེ་འདྲ་ར་ཤི་ཡ་ལ་མཚོན་ཆ་མང་པོ་ཞིག་བཏང་ཡ། ཨ་ནི་དམིགས་བསལ་མཚོན་ཆ་དེ་ནང་ལ་དེ་འདྲ་གི་ཌོ་རོན་མང་པོ་ཞིག་བཏང་ཡ་གི་དེ་འདྲ་གི་ཅིག་འཆར་གཞི་ཞིག་འདུག་ཟེར་དང་པོ་འདི་ལབ་ཚར་སོང་ཨ། འོ་དེ་ལབ་ཚར་རྗེས་ད་ག་རང་ལ་ཨ་ནི་ཕར་ཕྱོགས་དེ་ལ་ར་ཤི་ཡའི་ངོས་ནས་ད་ག་རེ་ཁྱབ་བསྒྲགས་བྱས་ལབ་ན། ཨ་ནི་ད་ལྟ་ཡོང་བཞིན་པའི་སྤྱི་ཟླ་7པའི་ཚེས་19ལ་ཨ་ནི་ད་ལྟ་འདི་གི་ར་ཤི་ཡའི་སྲིད་འཛིན་པུ་ཏིན་འདི་ཨ་ནི་ཨི་རན་ནང་ལ་དེ་འདྲའི་འཚམས་གཟིགས་ཅིག་ལ་འགྲོ་ཡ་རེད་ལབ་རེད་བ། ཨི་རན་གྱི་རྒྱལ་ས་ཏེ་རན་ནང་ལ་འགྲོ་ཡ་རེད་ལབ་རེད་བ། ཨ་ནི་ཕ་གི་ནང་ལ་འགྲོ་རྗེས་ཨ་ནི་ད་ལྟ་ཨི་རན་གྱི་སྲིད་འཛིན་ད་ལྟ་འདི་ཨིམ་རན་རེ་སི་ལབ་མཁན་ཡོད་བ། དེ་དང་ཨ་ནི་ད་དེ་གི་མཉམ་དུ་ད་ལྟ་ཏུར་ཀི་གི་སྲིད་འཛིན་ཨེར་དོ་ཨན་ཁོང་ཚོ་གསུམ་ཕ་གི་ནང་ཐུག་བྱས་ཨ་ནི་ད་དེ་འདྲ་གི་གྲོས་མོལ་གལ་ཆེ་བོ་དེ་འདྲ་བྱས་རེད། དེ་འདྲ་གི་གང་ལྟར་སྐད་ཆ་བཤད་རེད་བ། ཨ་ནི་དེ་སྐད་ཆ་དང་ད་ག་མ་ཡིན་པ་དེ་སྐད་ཆ་དེ་ཚང་མ་གཏན་འཁེལ་རྒྱུ་ནི་བཤད་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ད་ལྟ་ཨ་རི་གི་དེ་འདྲའི་མི་གལ་ཆེ་བོ་ཇེག་སི་ལི་ཝན་ལབ་རྒྱུ་སྐད་ཆ་དེ་ད་ལྟའི་ཆ་ལ་ད་ངའི་གནས་ཚུལ་ལ་ཕར་སླེབས་ཀྱི་རེད་བ། ད་སྤྱིར་བཏང་ད་ག་རེ་ཟེར་དེ་གི་ར་ཤི་ཡའི་སྲིད་འཛིན་པུ་ཏིན་དེ་ད་ད་འདི་གི་ཨི་རན་ལ་འགྲོ་དགོས་ཡ་ཡི་དེ་འདྲ་གི་རྒྱུ་མཚན་གཙོ་བོ་ར་ད་ག་རེ་སྤྲད་ལབ་ན། ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་སི་རི་ཡའི་ནང་ལ་དེ་འདྲ་གི་ད་དམག་འཁྲུག་གི་དཀའ་ངལ་ཡོད་བ། ཨ་ནི་ཕ་གི་ནང་ལ་ད་གང་ལྟར་རྙོག་དྲ་ཞེ་པོ་ཅིག་རེད་བ། འོ་དེ་གི་རྙོག་དྲ་དེ་སེལ་ཡ་གི་ཆེད་དུ་ཨ་ནི་ད་ཨི་རན་དང་མཉམ་དུ་དེ་འདྲ་གྲོས་མོལ་བྱེད་ག་འགྲོ་ཡིན་སྐད་ཆ་དེ་བཤད་ཀྱི་ཡོད་རེད་དེ། ཡིན་ན་ད་ལྟ་རང་གི་གནས་ཚུལ་གྱི་འགྱུར་བ་དང་གནས་ཚུལ་གྱི་འཕོ་འགྱུར་ལ་བལྟ་བ་ཡིན་ན། ཨ་ནི་ད་ད་ལན་པུ་ཏིན་ཕར་འགྲོ་གི་རྒྱུ་མཚན་གཙོ་བོ་ཅིག་ཨ་ནི་ད་ད་ལྟ་ཨི་རན་གྱི་དེ་འདྲ་ར་ཤི་ཡ་ལ་བཏང་ཡ་གི་མཚོན་ཆ་དང་དེ་ཚོ་གི་ཆེད་དུ་འགྲོ་ཡོད་པ་དེ་ཁོ་གསལ་པོ་གསལ་རྐྱང་ཅིག་ཆགས་བསྡད་འདུག་རེད་བ། ཨ་ནི་ད་དེ་མཉམ་དུ་ད་འདི་ག་རེ་ཟ། ད་པུ་ཏིན་དང་ད་ལྟ་ཨི་རན་གྱི་སྲིད་འཛིན་མཉམ་དུ་ཨ་ནི་ཏུར་ཀིའི་སྲིད་འཛིན་ཨེར་དོ་ཨན་ཐུག་གི་ད་རྒྱུ་མཚན་འདྲ་བོ་དེ་ད་ཕལ་ཆེར་ད་ལྟ་ཕར་འབྲུ་རིགས་དབོར་ཡ་དང་དེ་འདྲ་གི་གང་ལྟར་དཀའ་ངལ་ཅིག་ལ་ཕལ་ཆེར་ཁོ་ཚོ་སྐད་ཆ་བཤད་རོགས་ཅིག་ཕལ་ཆེར་རེད་བསམ་འདུག་རེད་བ། ད་དེ་ད་ང་ཚོ་སང་ཉིན་གནངས་ཉིན་ཅིག་ལྟ་ཡ་ཆགས་འདུག་རེད་བ། ད་གང་ལྟར་ག་རེ་ཡིན་ན་མིན་ན་ད་ད་ལྟའི་ཆ་ལ་གང་ལྟར་ཨི་རན་གྱི་ངོས་ནས་ཡང་མངོན་གསལ་དོད་པོ་གི་ངོས་ནས་ད་གང་ལྟར་ཕར་ཨ་རི་ལ་རོགས་ཁ་ས་འདི་ར་ཤི་ཡ་ལ་རོགས་པ་བྱས་ད་ག་ལ་གང་འཚམ་ད་གསལ་པོ་ཅིག་ཆགས་བསྡད་འདུག་རེད་བ། དེ་བྱས་ད་དེ་མཉམ་དུ་ང་ཚོ་ཡང་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ཚུགས་འདུག་ལབ་ན། ཨ་ནི་ད་ད་ལྟ་མདང་དགོང་དུ་བ་ད་ལྟ་འདི་གི་ཡུཀ་རེན་གྱི་དམག་མི་གི་ངོས་ནས་ཨ་ནི་ད་ལྟ་ཕ་གི་ཤར་ཡུཀ་རེན་ལྷོ་ནང་ལ་དེ་འདྲའི་ར་ཤི་ཡའི་དམག་མི་གི་ས་ཆ་དེ་ཚུར་ལེན་ཡ་ཡིན་ན་རེད། ཡང་མ་དེ་ནང་ལ་ཡོད་ར་ཤི་ཡའི་དམག་མི་དེ་ཚོ་ཕར་སྤོ་ཡ་གི་ཆེད་དུ་ཨ་ནི་དེ་འདྲའི་གི་གྲ་སྒྲིག་ཤུགས་ཆེ་བོ་ཞིག་མདང་དགོང་དུ་ངས་བྱེད་ཀྱི་འདུག་ཟེར་ལབ་ཡིན་པ། ཨ་ནི་ད་དེ་གྲ་སྒྲིག་ཆེ་བོ་ནང་ལྟར་ད་ལྟའི་ཆར་ཁོང་ཚོ་གི་ངོས་ནས་ཕར་ད་ལྟ་དེ་ག་རེ་ཟ། ཤུགས་ཆེ་བོ་ཞིག་གཏོར་སྐྱོན་བཏང་ཡོད་རེད་བ། དཔེར་ན་ད་ལྟ་ཕ་གི་ནང་ལ་ད་ལྟ་འདི་གི་ཡུཀ་རེན་གྱི་ས་ཆ་ཡིན་རྒྱུ་དེ་ར་ཤི་ཡའི་ས་ཆ་ཆགས་དེ་འདྲ་གི་ས་ཆ་མང་པོ་ཡུཀ་རེན་ལྷོ་ནང་ཡོད་རེད་བ། འོ་དེའི་ནང་ལ་ཡོད་རྒྱུ་དེ་འདྲ་གི་ར་ཤི་ཡའི་དམག་སྒར་ཡང་མིན་ན་ར་ཤི་ཡའི་མཚོན་ཆ་མང་པོ་ཞིག་ཨ་ནི་ད་ལྟའི་ཆ་ལ་ཡུཀ་རེན་གྱི་ངོས་ནས་ཤུགས་ཆེ་བོ་གཏོར་ཡོད་པའི་དེ་འདྲ་གནས་ཚུལ་མང་པོ་ཞིག་ཐོན་བསྡད་འདུག་རེད་བ། ད་ཡིན་ན་ཕར་ཤུགས་ཆེ་བོ་ག་ཚོད་གཏོར་ཡོད་པ་ཡིན་ན་ད་གང་ལྟར་ད་ལྟ་བར་དུ་ད་ལྟ་ཁ་སང་ཉི་མ་ཕར་ཤོར་རྒྱུ་ས་ཆ་དེ་ད་ལྟ་ཚུར་ལེན་རྒྱུ་དེ་འདྲ་གི་གནས་ཚུལ་ཞིག་གང་ཡང་མི་འདུག་རེད་བ། ད་དེ་ཚོ་ང་ཚོ་སང་ཉིན་གནངས་ཉིན་ལྟ་ཡ་ཅིག་ཆགས་བསྡད་འདུག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ན་མ་ད་གང་ལྟར་ད་ལྟ་བར་དུ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་སྐོར་ལ་དེ་འདྲ་རོ་ཅིག་ཆགས་བསྡད་འདུག་རེད་བ། དེ་བྱས་ད་མཐའ་མ་དེ་ལ་ང་ཚོ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུགས་འདུག་ལབ་ན། ཨ་ནི་ད་ལྟ་འདི་ག་རེ་ཟ། ཨི་རན་གྱི་ངོས་ནས་ཨ་ནི་ད་ལྟ་ར་ཤི་ཡ་ལ་དེ་འདྲ་གི་ད་ང་ཚོ་ཨིན་ཇི་སྐད་ནས་ཤོད་ན་ཌོ་རོན་ལབ་མཁན་རེད་བ། ཨ་ནི་ང་ཚོ་བོད་སྐད་ནས་ཤོད་ན་མི་མེད་གནམ་གྲུ་ལབ་དགོས་རེད་བ། གནམ་གྲུ་ཡིན་རྒྱུ་ཡང་ན་མི་མེད་རྒྱུ་དེ་འདྲ་ད་དེ་འདྲ་གི་མཚོན་ཆ་མང་པོ་ཞིག་ཕར་བཏང་གི་ཡིན་ལབ་མཁན་དེ་འདྲ་སྐད་ཆ་ཅིག་ད་བཤད་སོང་བ། ཨ་ནི་འདི་བཤད་པ་ནང་ལྟར་གི་ད་ད་ལྟའི་ཆ་ལ་ཡུཀ་རེན་ལ་ཡང་དེ་གི་མཚོན་ཆ་མང་པོ་ཞིག་ག་ནས་རག་གི་རེད་ཟེར་ན། ཨ་ནི་ལེ་ཏི་ཝི་ལབ་མཁན་རྒྱལ་ཁབ་ཅིག་ཡོད་བ། ད་ལྟ་ང་ཚོ་བལ་ཊིག་ས་ཁུལ་ནང་ལ་ཡོད་རྒྱུ་ལེ་ཏི་ཝི་ལབ་མཁན་རེད་བ། འོ་དེ་རྒྱལ་ཁབ་དེ་ནི་མང་པོ་ཞེ་པོ་ཅིག་ཚུར་ཡུཀ་རེན་ལ་ད་བཏང་ཡ་ཆགས་བསྡད་འདུག་རེད་བ། ད་དེ་ཡང་ག་རེ་ལབ་ན། དཔེར་ན་ཆ་བཞག་ན་ད་ལྟའི་ཆ་ལ་དེ་འདྲ་ཡུཀ་རེན་གྱི་སྐྱབས་བཅོལ་བ་མང་པོ་ཞེ་པོ་ཅིག་དེ་གི་རྒྱལ་ཁབ་ནང་ལ་ད་དེ་ཌོ་རོན་བཟོ་གི་ཡོད། ད་དེ་གི་མི་མེད་གནམ་གྲུ་དེ་རེད་བ། ད་དེ་སུ་གི་ཆེད་དུ་བཟོས་རེད་ཟེར་ན། ཨ་ནི་ཕར་ཡུཀ་རེན་ལ་བཏང་ཡའི་ཆེད་དུ་ཨ་ནི་ཁོང་ཚོ་ཕ་གི་ནང་ལ་ཞེ་པོ་ཅིག་ད་བཟོ་བསྡད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་ར་ཤི་ཡ་ལ་དེ་འདྲ་གི་དེ་འདྲའི་ད་ཨི་རན་གྱིས་མང་པོ་བཏང་ང་ནང་ལྟར་གི་ཨ་ནི་ལེ་ཏི་ཝི་ངོས་ནས་ཡང་དེ་འདྲའི་ད་ཡུཀ་རེན་ལ་བཏང་ཡ་ཅིག་ཆགས་བསྡད་འདུག་རེད་བ། ད་རྡོག་རྡོག་གང་ལྟར་ངས་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་ད་ད་ལན་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་གི་ནང་ལ་ཨ་ནི་མཚོན་ཆ་ཡིན་ན་རེད། ཡང་མ་དེ་འདྲ་གི་ད་ཁ་ལོ་ང་ཚོ་གི་ད་མཚོན་ཆ་ལབ་དགོས་རེད་བ། དེ་འདྲ་གལ་ཆེ་ཤོས་ག་རེ་ཟེར་ན་ད་ལྟ་དེ་ཌོ་རོན་ལབ་མཁན་དེ་ཆགས་ཀྱི་རེད། ད་མི་མེད་གནམ་གྲུ་དེ་རེད་བ། ད་དེ་ག་རེ་ཟེར་ན་ད་དེ་ཕ་གི་ན་ད་གང་ལྟར་ང་ཚོ་གི་དགྲ་བོ་གི་ས་ཁུལ་ཡིན་ན་རེད། ཡང་མིན་ན་ཕ་གི་དགྲ་བོ་གི་དམག་ས་ལ་དེ་འགྲོ་ཐུབ་ཀྱི་རེད་བ། ཨ་ནི་དེ་དཔེ་དགྲ་བོ་གི་ས་མཚམས་ལ་འགྲོ་བ་ཙམ་མ་ཡིན་པ། ཨ་ནི་ད་དགྲ་བོ་གི་ངོས་ནས་མཚོན་ཆ་ག་པར་ག་པར་སྦས་ཀྱི་འདུག་དམག་སྒར་ག་པར་ག་པར་ཚང་མ་དེ་གིས་ལྟ་ཐུབ་ཀྱི་རེད་བ། ཨ་ནི་དེ་ལྟ་ཐུབ་པ་ཙམ་མ་ཡིན་པ། ཨ་ནི་དེ་གིས་ཤུགས་ཆེ་བོ་གཏོར་གྱི་ཡོད་རེད། ག་པར་གཏོར་འགྲོ་ཟེར་ན་དེ་ཕར་འགྲོ་གི་ཡོད་རེད་བ། ཨ་ནི་ད་དེ་འགྲོ་ཡི་སྐབས་སུ་ཨ་ནི་ཁོ་ཡིས་ག་རེ་ཁུར་དགོས་ཟེར་ན། ཨ་ནི་བམ་ཞེད་སྣང་ཚ་པོ་དེ་ན་ཁུར་བྱས་འགྲོ། ཨ་ནི་ཕ་གི་ནང་ལ་དཔེར་ན་ར་ཤི་ཡའི་ཊེང་འགྲོ་དུས་ཤིང་ནགས་དཀྱིལ་དུ་ཡིབ་དུས་ཨ་ནི་དེ་ལ་ད་ག་རང་བམ་གཡུག་བྱས་དེ་གཏོར་འགྲོ་གི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལན་དམག་དེ་ནང་ལ་ཨ་ནི་ཌོ་རོན་ལབ་མཁན་དེ་ཧང་སང་གི་ལས་ཀ་ཡག་པོ་ཅིག་བྱས་ཤག་ལབ་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་གང་ལྟར་ཌོ་རོན་ལབ་མཁན་དེ་ད་ལན་གྱི་དམག་དེ་ནང་ལ་གལ་ཆེ་བོ་ཅིག་ཆགས་ཟེར་བ། ཨ་ནི་ད་དེ་མཉམ་དུ་ཌོ་རོན་དང་འབྲེལ་བ་ཡོད་རྒྱུ་ཡང་དེ་རིང་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་ཚུགས་འདུག་ལབ་ན། ཨ་ནི་ད་ད་ལས་དམག་དེ་ནང་ལོགས་100%ཡུཀ་རེན་གྱི་དམག་མི་གི་ངོས་ནས་ཕལ་ཆེར་ད་ལྟ་རྒྱ་ནག་གི་ཟེར་རྒྱུ་གི་དེ་འདྲ་གི་ད་ང་ཚོ་ཌྲོན་ལབ་དགོས་རེད་བ། ཡང་མིན་ན་མི་མེད་གནམ་གྲུ་དེ་ཕལ་ཆེར་ཁོང་ཚོ་གི་བེད་སྤྱོད་ཅིག་བྱས་ཟེར་བ། ད་ཡིན་ན་ད་རྒྱ་ནག་གི་ཟེར་རྒྱུ་གི་དེ་འདྲ་ད་མི་མེད་གནམ་གྲུ་ཡིན་ན་ཡང་མིན་ན་འདི་ཌྲོན་ལབ་མཁན་ད་རྙོག་དྲ་ག་རེ་ལབ་ན། ཨ་ནི་དེ་གི་ཌྲོན་དེ་ཚོ་གི་ཕར་དགྲ་བོ་གི་གཏོར་ཡ་ཚབ་ལ་ཚུར་སོ་སོ་གཏོར་གི་འདུག་ལབ་རེད་བ། ད་རྡོག་རྡོག་དེ་ག་རེ་ཟེར་ན་ཨ་ནི་རྒྱ་ནག་གི་ཟེར་རྒྱུ་དེ་ཚོ་ནང་ལ་ཏིག་ཙམ་ད་ང་ཚོ་གི་དེ་འདྲའི་ཁ་ལོ་ད་ཕ་གི་ནང་ལ་ད་ང་ཚོ་ཚན་རྩལ་དང་འབྲེལ་རྒྱུ་འདྲ་མ་འདྲ་བླུགས་བྱས་ཨ་ནི་བེད་སྤྱོད་དེ་ཡུཀ་རེན་གྱི་བཏང་ཡ་རེད་འདུག་བ། ཡིན་ན་བེད་སྤྱོད་ཡུཀ་རེན་བཏང་གི་ཡོད་རེད་དེ། ཡིན་ན་དེ་གི་ད་ཕར་ང་ཚོ་ད་དེ་ཕར་ར་ཤི་ཡ་ལ་ཚང་མ་མགོ་ཚོས་ཡོད་རེད་བ། ཨ་ནི་ས་ཆ་དེ་ལ་བེད་སྤྱོད་བཏང་གི་འདུག་དེ་ཚང་མ་བྱེད་ཀྱི་འདུག་ལབ་ནས་ཚང་མ་ར་ཤི་ཡ་མགོ་ཚོས་ཡ་དེ་འདྲ་གི་ཌྲོན་100%རྒྱ་ནག་གི་ནས་ཟེར་ཤག་ལབ་རེད་བ། དཔེར་ན་ཆ་བཞག་ཡོད་ན་ཨ་ནི་འདི་ལ་ད་ལྟ་ཡུཀ་རེན་གྱི་ངོས་ནས་དེ་འདྲ་གི་མཚོན་ཆ་ཅིག་བེད་སྤྱོད་བཏང་རྗེས་ཨ་ནི་དེ་ལ་བམ་བཞག་ཨ་ནི་དེ་ཕར་ར་ཤི་ཡ་ལ་གཡུག་ཡ་ཆེད་དུ་བཏང་གི་རེད་བ། ཨ་ནི་ཁོ་ཕར་མ་ཕེབས་སྔོན་ལ་ད་ག་རང་ཡུཀ་རེན་གྱི་དམག་འགྲམ་ལ་དམག་མི་འགྲམ་ལ་འཐོར་འགྲོ་གི་རེད། ཁོ་བམ་དེ་རེད་བ། ད་རྡོག་རྡོག་ཌྲོན་དེའི་ནང་ལ་ཁོ་འཐོར་འགྲོ་རེད་བ། འོ་དེ་གི་ཤུགས་ལ་ད་རྡོག་རྡོག་ད་ལྟ་རྒྱ་ནག་གི་ཟེར་རྒྱུ་གི་ཌྲོན་དེ་ཚོ་ཏིག་ཁྱད་མཚར་པོ་ཡོད་རྒྱུ། ཏིག་གང་ལྟར་ད་ཁ་ལོ་ང་ཚོ་གི་གསང་ཉུལ་འགྲོ་དེར་བྱེད་ཀྱི་འདུག་ལབ་རེད་བ། ཁོང་ཚོ་གི་རྦད་དེ་ཕར་ར་ཤི་ཡ་གཏོར་ཡ་ཚབ་ལ་ཚུར་ཡུཀ་རེན་ལ་དཀའ་ངལ་སྤྲད། ཨ་ནི་དཀའ་ངལ་སྤྲད་པ་ཙམ་མ་ཡིན་པ་ཨ་ནི་ཡུཀ་རེན་གྱི་དམག་མི་གི་ཌྲོན་དེ་ག་པར་བེད་སྤྱོད་བྱེད་འདུག་ཚང་མ་མགོ་ཚོས་རེད་བ། ཨ་ནི་དེ་མགོ་ཚོས་པ་ན་ཨ་ནི་དམག་མི་ག་པར་དེ་ནི་དམག་སྒར་འགྲམ་འགྲམ་ལ་ཡོད་རེད་བ། འོ་དེ་འདྲ་གི་ད་གནས་ཚུལ་ཞིག་ད་ལྟའི་ཆ་ལ་ཡོང་བསྡད་འདུག་རེད་བ། ཡོང་གི་འདུག་རེད་བ། ད་ཡིན་ན་དེ་ད་ད་ལྟའི་ཆ་ལ་དེ་འདྲའི་ད་རྒྱ་ནག་ལ་ཡོད་རྒྱུ་དེ་འདྲ་གི་ད་ཌྲོན་བཟོ་མཁན་གྱི་དེ་འདྲ་ཀམ་པ་ནི་ཡོད་རེད་བ། ཁོང་ཚོ་ངོས་ནས་ད་ད་ལྟ་ཁས་ལེན་གལ་ཆེ་མི་འདུག་རེད་བ། ད་ཕལ་ཆེར་དེ་ཁས་ལེན་བྱེད་ཀྱི་ཡང་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་འདྲ་གི་གནས་ཚུལ་ཡང་ད་ལྟའི་ཆ་ལ་ཅིག་ཡོང་བསྡད་འདུག་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ད་ལྟ་བར་དུ་ར་ཤི་ཡ་དང་ཡུཀ་རེན་གཉིས་ཀྱི་དམག་སྐོར་ལ་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་རེད་བ། དེ་ཅང་ད་དེ་བརྙན་ཐུང་ཕལ་ཆེར་དེ་རིང་ང་ཚོ་བརྙན་ཐུང་གི་གནད་དོན་དང་པོ་ཡང་ད་དེ་འདྲ་འདྲ་བོ་ཅིག་ཕལ་ཆེར་ཆགས་བསྡད་འདུག་རེད་བ། དེ་ཅང་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་དེ་ཨ་ནི་ད་དེ་ག་རེ་སྐོར་ལ་ཆགས་ཡིན་ལབ་ན་ད་དེ་ད་ལྟ་ཨ་རི་གི་སྲིད་འཛིན་བྷའི་ཌེན་དེ་ད་ལྟ་ཁ་ཆེ་གི་ལུང་པ་ནང་ལ་དེ་འདྲ་གི་འཚམས་གཟིགས་གལ་ཆེ་བོ་ཞིག་འགྲོ་ཡི་སྐོར་ལ་ཅིག་ཆགས་བསྡད་ཡོད་རེད་བ། ཨ་ནི་ད་དེ་གི་འཚམས་གཟིགས་དེ་དང་ག་པར་འགྲོ་ཡ་ལབ་ན་ཨ་ནི་ད་ལྟ་དེ་གི་ད་ཨི་ཟི་རལ་དང་དེ་ད་སའུ་ཏི་ཨ་རེ་བྷི་ཡ་ནང་འགྲོ་ཡ་ཅིག་ཆགས་བསྡད་ཀྱི་ཡོད་རེད་བ། ཨ་ནི་དམིགས་བསལ་ད་ལན་གྱི་འཚམས་གཟིགས་དེ་ད་གལ་ཆེ་བོ་ཞེ་བོ་ཞིག་སྐོར་ལ་ཅིག་ག་ལྟར་ཆགས་བསྡད་ཀྱི་རེད་བ། དེ་བྱས་ད་དང་པོ་དེ་ལ་ང་ཚོ་ག་རེ་ལྟ་འོ་འདུག་ལབ་ན་ཨ་ནི་ཨ་རི་གི་སྲིད་འཛིན་དེ་ག་རེ་བྱས་ནས་ཨི་ཟི་རལ་ནང་འགྲོ་ཡ་རེད་ལབ་མཁན་དེ་སྐོར་ལ་དང་པོ་ཐུང་ཐུང་ཅིག་སྐོར་ཟིན་ན་བསམ་ཚོར་བ། དང་པོ་ང་ཚོ་སའུ་ཏི་ཨ་རེ་བྷི་ཡ་དེ་སྐོར་མ་ཟིན་གི་ལ་རེད་བ། ད་ད་ལྟ་ཨ་རི་གི་སྲིད་འཛིན་དེ་ཕར་ཨི་ཟི་རལ་ལ་འགྲོ་མཁན་རྒྱུ་མཚན་འདྲ་བོ་དེ་ག་རེ་བྱས་ལབ་ན་ཨ་ནི་ད་སྤྱིར་བཏང་ཨི་ཟི་རལ་ལབ་མཁན་དེ་ད་ཁོ་ཨ་རི་གི་དེ་འདྲ་གི་ད་མཐུན་ཕྱོགས་རྒྱལ་ཁབ་ཡིན་ན་རེད། ཡང་མིན་ན་ཨ་རི་གི་དེ་འདྲ་གི་ད་ང་ཚོ་ག་ལབ་ད་གྲོགས་པོ་ཡག་ཤོས་ཆགས་བསྡད་ཡོད་རེད་བ། ཁ་ཆེ་ལུང་པ་ནང་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཨི་ཟི་རལ་ནང་ལ་གང་ལྟར་ཨ་རི་གི་སྲིད་འཛིན་སུ་ཞིག་འགྲོ་བ་ཡིན་ན་ད་དེ་ཞེ་དྲག་ཞེ་དྲག་ཧང་སང་ཡ་དང་ཞེ་དྲག་ཞེ་དྲག་རྦད་དེ་ཁོ་གནད་འགག་འདྲ་ཞིག་གལ་ཆེ་ཡིན་པ་རེད་བ། ད་འདི་ག་རེ་ཟེར་ན་ཁོ་མཐུན་ཕྱོགས་རྒྱལ་ཁབ་གལ་ཆེ་བོ་རེད། ཨ་ནི་གྲོགས་པོ་གལ་ཆེ་བོ་སོང་ཙང་ཨ་ནི་ག་དུས་ཡིན་ན་དེ་འདྲ་གི་དཔོན་རིགས་ཐོག་དེ་ཁོ་ཉི་མ་རྟག་པར་ཕར་ཚུར་འགྲོ་ཡ་ཞིག་ཆགས་བསྡད་ཡོད་རེད་བ། ད་ཡིན་ན་ད་ལན་ཡང་ག་རེ་ཟ་བྷའི་ཌེན་ཕར་ཨི་ཟི་རལ་འགྲོ་མཁན་དེ་ཡང་ཏིག་ཐུང་ཐུང་ཅིག་ཡང་ཁོ་ལ་ཡང་སྐོར་ལ་ཅིག་གོ་ཚིག་ན་བསམ་ཚོར་བ། ད་དེ་ད་ལན་བྷའི་ཌེན་ཕར་ཨི་ཟི་རལ་ལ་འགྲོ་མཁན་རྒྱུ་མཚན་གཙོ་བོ་ཞིག་ག་རེ་ལབ་ན་ཨ་ནི་ཨི་ཟི་རལ་དང་ད་པེ་ལི་སི་ཐན་དེ་རྙོག་དྲ་ཤུགས་ཆེ་ཡོད་རེད་བ། འོ་ད་དེ་གི་རྙོག་དྲ་དེ་སེལ་ཡ་གི་ཆེད་དུ་ཨ་ནི་ཕར་ད་དེ་གི་ད་བྷའི་ཌེན་དེ་འགྲོ་ཡ་རེད་བ། དཔེར་ན་དེ་གི་རྙོག་དྲ་དེ་སེལ་ཡ་ཆེད་དུ་ཡིན་དང་མིན་དེ་ལྟ་དང་ད་རེད་བ། ཨ་ནི་ད་ལྟ་དེ་གི་ཨ་རིའི་སྲིད་འཛིན་བྷའི་ཌེན་ཕར་སང་ཉིན་ཏ་རིག་13ལ་ཕར་ཨི་ཟི་རལ་སླེབས་ཀྱི་རེད་བ། ཨ་ནི་ཕ་གི་ནང་ལ་ཨི་ཟི་རལ་ལ་སྲིད་འཛིན་དང་ད་ང་ཚོ་དེ་དཔོན་རིགས་གལ་ཆེ་ཚང་མ་ཐུག་ཨ་ནི་དེ་ཚུགས་ཚར་རེའི་རྗེས་ལ་ཨ་ནི་པེ་ལི་སི་ཐན་གྱི་དེ་འདྲ་གི་ད་སྲིད་འཛིན་ཡང་ཐུག་གི་ཡིན་ལབ་ཀྱི་དེ་སྐད་ཆ་བཤད་རེད་བ། ད་རྡོག་རྡོག་གང་ལྟར་ཕྱོགས་གཉིས་ཆ་ཐུག་བྱས་ཨ་ནི་དེ་དཀའ་ངལ་དེ་སེལ་ཡ་གི་དེ་འདྲ་གི་ད་ཆེད་དུ་ད་རེས་འགྲོ་ཡི་བའི་རྣམ་འགྱུར་ཅིག་བྷའི་ཌེན་ངོས་ནས་བསྟན་གྱི་རེད་བ། ད་ཡིན་ན་ག་ལ་བ་དེ་འདྲ་གི་ད་ཁོ་དཀའ་ངལ་སེལ་ཡ་གི་རྣམ་འགྱུར་བསྟན་པ་ཙམ་ཞིག་མ་གཏོགས་ཨ་ནི་དཀའ་ངལ་དེ་སེལ་ལབ་ན་དེ་ད་ཉི་མའི་སྐར་མ་འགྲོ་རེད་བ། དེ་རྩ་བ་ནས་སེལ་ཐུབ་པའི་ཁོ་རང་ཡོད་མ་རེད་བ། ད་འདི་ག་རེ་ལབ་ན་ཨ་ནི་གང་ལྟར་ཕ་གིའི་ཨི་ཟི་རལ་དང་པེ་ལི་སི་ཐན་གྱི་དཀའ་ངལ་དེ་སེལ་ཡོད་སྐབས་སུ་ཨ་ནི་གང་ལྟར་ཨི་ཟི་རལ་གྱི་ཆ་རྐྱེན་ཞིག་བསྟན་གྱི་རེད་བ། ད་གང་ལྟར་འདི་གི་ཆ་རྐྱེན་དེ་པེ་ལི་སི་ཐན་གྱིས་ཁས་ལེན་ཐུབ་ཀྱི་མེད་བ་ཡིན་ན་གང་ལྟར་དེའི་ཆ་རྐྱེན་དེ་ཨ་རི་གིས་ཁས་མ་ལེན་རང་ཆགས་ཀྱི་ཡོད་རེད། དེ་ག་རེ་ཟེར་ན་ཨ་རི་དང་ཨི་ཟི་རལ་དེ་འཆམ་པོ་ཞེ་པོ་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟ་ཨི་ཟི་རལ་དང་པེ་ལི་སི་ཐན་གཉིས་ཀྱི་དཀྱིལ་མ་ལ་ཨ་ནི་ཨ་རི་བསྡད་བྱས་ཨ་ནི་ཁོ་འདི་དཀའ་ངལ་སེལ་ལབ་མཁན་དེ་ཁོ་ཡོང་མི་སྲིད་པ་རེད་བ། ད་ཡིན་ན་ད་ལན་ཡང་བྷའི་ཌེན་འགྲོ་ཡ་ཕར་འགྲོ་ཡ་དེ་ཡང་འདི་ག་ལ་ང་ཚོ་གི་ད་ང་ཚོ་ག་ལ་ད་ག་སེ་ད་བསྟན་ཙམ་ཞིག་རེད་བ། ད་ང་ཚོ་འགྲོ་བྱས་དཀའ་ངལ་སེལ་དེ་ཐབས་ཤེས་བྱེད་ཀྱི་ཡིན་ལབ་དེ་འདྲ་ཞིག་བསྟན་ཙམ་ཞིག་མ་གཏོགས་དེ་དཀའ་ངལ་དེ་སེལ་དེ་ཁག་པོ་ཞེ་པོ་ཆགས་ཡོད་རེད་བ། ད་དཔེར་ན་ཆ་ཡང་རྙོག་དྲ་ཞིག་ག་རེ་བྱས་ལབ་ཟེར་ན་ཨ་ནི་སྔོན་མ་དེ་འདྲ་འདི་ག་རེ་ཟ། ཨ་རིའི་སྲིད་འཛིན་ཊྲམ་ཡོད་བ། ཊྲམ་ཡོད་བ། ད་ཊྲམ་དེ་སྤྱིར་བཏང་ཁོ་རང་མི་ཁོ་རང་ཏིག་ཙམ་ད་ཁྱད་མཚར་པོ་རེད། ཡང་མིན་ན་མི་ཏིག་ཙམ་ད་ཨིན་ཇི་སྐད་ཙམ་མ་སོང་ཏིག་ཙམ་རོག་འདྲ་བོ་ཅིག་རེད་བ། ག་རེ་ཐག་གཅོད་དེ་ཚོ་དཔེ་ཞེད་སྣང་སོགས་བྱས་དང་དཔེ་དེ་མི་ཏིག་ཙམ་ད་ཚེ་མ་ཐིག་ཏུ་མི་ཞིག་ཡོད་རེད་བ། འོ་དེ་འདྲ་བོ་དཔེར་ན་སྔོན་མ་ཊྲམ་ ཕར་ཨི་ཟི་རལ་འགྲོ་ཡི་སྐབས་སུ་ཁོས་དཔེ་ཐག་ཆོད་ཁྱད་མཚར་ཞེ་པོ་ཅིག་བྱས་རེད་ཊམ་གྱིས་རེད་བ། དཔེར་ན་ཆ་བཞག་ན་ད་འདི་གི་ཨི་ཟི་རལ་དང་པེ་ལི་སི་ཐན་གཉིས་འདི་ས་ཆ་རྙོག་དྲ་ཡོད་རྒྱུ་འདི་ཚང་མ་ཨི་ཟི་རལ་བདག་གི་ཡོད་རེད་ཟེར་ཏེ་དཔེ་དེ་ཊམ་གྱིས་རེད་བ། ཨ་ནི་ད་གི་ཙམ་མ་ཡིན་པ་དེའི་ས་ཆ་དེ་ན་ཊམ་ཁོ་རང་འགྲོ་བྱས་ཕ་གི་ནང་ལ་དཔེ་དེ་ད་ང་ཚོ་ཡི་ཁ་ལོ་དེ་འདྲ་གི་ཆེན་ད་ང་ཚོ་འདི་རྒན་པ་ཚོ་ནང་ལ་དེ་འདྲ་གི་མཆོད་འབུལ་བྱས་དེར་མང་པོ་བྱས་རེད་བ། འོ་དེ་གི་རྙོག་དྲ་མང་པོ་ཞིག་སྔོན་མ་ཕ་གི་ནང་བཟོས་ཡོད་ཊམ་གྱིས་རེད་བ། འོ་ད་དེ་ནང་ལྟར་གི་ད་ལན་ཡང་བའི་ཌེན་དེ་འགྲོ་ཡི་སྐབས་སུ་དེ་འདྲ་གི་རྙོག་དྲ་ཞིག་ད་ཕལ་ཆེར་བཟོ་གི་མ་རེད་བསམ་འདུག་བ། ད་གང་ལྟར་ག་རེ་ཡིན་ན་མ་ད་དེ་གང་ག་རེ་ཟ་དེ་བའི་ཌེན་ཨི་ཟི་རལ་ལ་འགྲོ་གི་རྒྱུ་མཚན་གཅིག་དེ་བྱས་རེད་བ། ཨ་ནི་རྒྱུ་མཚན་གཉིས་པ་དེ་ག་རེ་བྱས་ལ་ཟེར་ན། ཨ་ནི་ད་ད་ལྟའི་ཆར་ད་ལྟ་ཨི་ཟི་རལ་གྱི་གཞུང་དེ་བརྟན་པོ་ཞེ་དྲག་ཡོད་མ་རེད་བ། ད་དེ་ག་རེ་ཟེར་ན། ཨི་ཟི་རལ་གཞུང་དེ་སྔོན་མ་ན་ནིང་2020་ལ་ཁོ་ཚོ་བརྗེ་པོ་བརྒྱབ་རེད་བ། ཨ་ནི་ཕ་ནས་འོས་བསྡུ་བྱས་རྗེས་མཐའ་མ་དེ་ལ་ཨི་ཟི་རལ་གྱི་དེ་འདྲའི་ད་སྲིད་བློན་ད་ལྟ་ང་ཚོ་རྒྱུན་རིང་ཤོས་ནང་ད་དེ་བེན་ཇ་མིན་ནེ་ཐན་ཡ་ཧུ་ལ་རེད་བ། ཁོ་འོས་ཤོག་ཤོར། ཨ་ནི་ཁོ་གི་ཚབ་ལ་ཨ་ནི་དེ་འདྲ་ཆབ་སྲིད་ཚོགས་པ་གཉིས་མཉམ་དུ་འཛོམས་རྗེས་ཨ་ནི་གང་ལྟར་ཕ་གི་ད་ཨི་ཟི་རལ་གྱི་གཞུང་དེ་བསྐྱངས་རེད་བ། ད་ཡིན་ན་ད་ལྟའི་ཆ་ལ་འདི་གི་ཆབ་སྲིད་ཚོགས་པ་གཉིས་ལ་གང་ལྟར་དཀའ་ངལ་མང་པོ་བྱུང་རྗེས་ད་ལྟའི་ཆ་ལ་འགོ་ནས་ཡང་སྲིད་བློན་གསར་བ་ཞིག་སླེབས་དགོས་ཤིང་དེང་སང་རང་བརྗེ་པོ་བརྒྱབ་རེད་ཨི་ཟི་རལ་གྱི་སྲིད་བློན་དེ་རེད་བ། འོ་དེ་འདྲ་སོང་ཨ་ནི་ད་ལྟའི་ཆ་ལ་ཕ་གི་ཨི་ཟི་རལ་ནང་ལ་དེ་འདྲ་གི་ད་གཞུང་དེ་བརྟན་པོ་ཞིག་མེད་པ་སོང་ཨ་ནི་དེ་ཡང་དེ་གི་གཞུང་དེ་བརྟན་པོ་བཟོ་ཡས་ཀྱི་ཆེད་དུ་ཨ་ནི་ཡང་བའི་ཌེན་དེ་ཅིག་འགྲོ་རྒྱུ་རོ་ཆགས་ཀྱི་རེད་བ། ཨ་ནི་དམིགས་བསལ་གྱི་ག་རེ་ཟེར་ན་ཨི་ཟི་རལ་ལབ་མཁན་དེ་ཁོ་ཨ་རི་གི་མཐུན་ཕྱོགས་རྒྱལ་ཁབ་གལ་ཆེ་བོ། ཨ་ནི་དམིགས་བསལ་གྱི་དེ་འདྲ་ཨ་རི་གི་ངོས་ནས་དེ་འདྲ་ཁ་ཆེ་ལུང་པ་ནང་ལ་སྲིད་ཇུས་ཅིག་བཏིང་ཡ་རེད་བ། ཨ་ནི་དེ་གི་སྲིད་ཇུས་དེ་ནང་ལ་རོགས་པ་ཤུགས་ཆེ་ཆེ་བྱེད་མཁན་དེ་འདྲ་གི་རྒྱལ་ཁབ་ཆགས་ཡོད་སོང་ཙང་ཨ་ནི་དེ་གི་རྒྱལ་ཁབ་དེ་གི་གཞུང་དེ་ཡང་བརྟན་པོ་དགོས་ཡ་དེ་ཁོ་ཨ་རི་ལ་གནད་འགག་ཆེ་ཡོད་སོང་ཙང་ཨ་ནི་གི་དེ་འདྲ་གི་རྒྱུ་མཚན་ཅིག་ལ་བརྟེན་བྱས་ཨ་ནི་ད་ལན་བའི་ཌེན་ཕར་ཨི་ཟི་རལ་ལ་འགྲོ་ཡ་ཅིག་ཆགས་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་བའི་ཌེན་ཨི་ཟི་རལ་ལ་འགྲོ་གི་ད་རྒྱུ་མཚན་ཡིན་ན་གནད་འགག་དེ་འདྲ་རོ་ཅིག་ཆགས་བསྡད་འདུག་རེད་བ། ད་སྤྱིར་བཏང་ཨ་རི་གི་དེ་འདྲ་དཔོན་རིགས་ཐོག་དེ་ཨི་ཟི་རལ་འགྲོ་ཡ་ད་ཞེ་དྲག་ཞེ་དྲག་ད་གནད་འགག་ཞིག་གས་མཐོང་གི་མི་འདུག་རེད་བ། ད་གང་ལྟར་ག་རེ་ཡིན་ན་མིན་ན་གང་ལྟར་ཨ་རི་གི་སྲིད་འཛིན་བའི་ཌེན་ཨི་ཟི་རལ་འགྲོ་གི་རྒྱུ་མཚན་དེ་འདྲ་ཅིག་ཆགས་བསྡད་འདུག་རེད་བ། དེ་ཅང་ད་དེ་མཉམ་དུ་ང་ཚོ་གལ་ཆེ་བོ་ད་གནད་འགག་ཚ་ཤོས་དེ་ག་རེ་ཆགས་རེད་ཟེར་ན། ཨ་ནི་ད་ལན་ཨ་རི་གི་སྲིད་འཛིན་བའི་ཌེན་དེ་ཕར་ད་སའུ་ཏི་ཨ་རེ་བྷི་ཡ་ལ་འགྲོ་ཡ་དེ་ཆགས་བསྡད་ཀྱི་རེད་བ། ད་དང་པོ་དེ་ལ་ང་ཚོ་ཨ་རིའི་སྲིད་འཛིན་བའི་ཌེན་ཕར་སའུ་ཏི་ཨ་རེ་བྷི་ཡ་ལ་མ་འགྲོ། ད་གང་ལ་དེ་འགྲོ་བའི་གནད་འགག་ཡིན་ན་དེ་མ་འགྲོ་སྔོན་ལ་ད་ང་ཚོ་ག་རེ་འགྲོ་གི་གནད་འགག་དེ་མགོ་མ་ཚོས་སྔོན་ལ་ད་ང་ཚོ་ག་རེ་ཞིག་མགོ་ཚོས་ལབ་ན། ཨ་ནི་སའུ་ཏི་ཨ་རེ་བྷི་ཡ་དང་ཨ་ནི་ཨ་རི་གཉིས་ཀྱི་འབྲེལ་བ་དེ་ད་ཐུང་ཐུང་ཞིག་མགོ་ཚོས་ན་བསམ་སོང་བ། ད་སྤྱིར་བཏང་ལོ་རྒྱུས་སྒང་ནས་བཤད་ཡོད་ན་ཨ་ནི་ཨ་རི་དང་སའུ་ཏི་ཨ་རེ་བྷི་ཡ་ལབ་མཁན་དེ་ག་ལ་གང་འཚམ་དེ་འདྲ་གི་འབྲེལ་བ་ཡག་པོ་ཡོད་རྒྱུ་རེད་བ། ཡང་མིན་ན་ཏིག་གང་ལྟར་སའུ་ཏི་ཨ་རེ་བྷི་ཡ་ལབ་མཁན་དེ་ཨ་ནི་དེ་འདྲའི་ཁ་ཆེ་ལུང་པ་ནང་ལ་ཡོད་རྒྱུ་དེ་འདྲའི་ཨ་རི་གི་ད་རོགས་པ་གལ་ཆེ་བོ་ཞིག་ཆགས་བསྡད་ཀྱི་རེད་བ། དཔེར་ན་ཆ་བཞག་ན་ཨ་རི་གི་ངོས་ནས་སའུ་ཏི་ཨ་རེ་བྷི་ཡ་ལ་མཚོན་ཆ་མང་པོ་ཞེ་བོ་ཞིག་བཙོང་ཡས། ད་རྡོག་རྡོག་བཤད་པ་ན་ཨ་ནི་སའུ་ཏི་ཨ་རེ་བྷི་ཡ་གི་བདེ་སྲུང་དེ་ག་ལ་གང་འཚམ་ཨ་རི་གིས་འགན་ལེན་བྱེད་ཀྱི་རེད་བ། འོ་དེ་འདྲའི་གང་ལྟར་ད་རོགས་པ་གལ་ཆེ་བོ་ར་ཅིག་ཆགས་བསྡད་ཀྱི་རེད་བ། ད་ཡིན་ན་གང་ལྟར་རྗེས་ལ་གང་ལྟར་ད་ཁ་ཆེ་ལུང་པ་ནང་ལ་ཡིན་ན་རེད། ཡང་མིན་ན་སའུ་ཏི་ཨ་རེ་བྷི་ཡ་ཁོ་རང་གི་དེ་འདྲའི་ཆབ་སྲིད་འཛིན་སྟངས་མང་པོ་ཞིག་ལ་བརྟེན་རྗེས་ཨ་ནི་ཁོ་གཉིས་ཀྱི་ད་འབྲེལ་བ་དེ་ཏིག་ཙམ་ད་ལྟ་སྡུག་རུ་ཡིན་ན་རེད། ཡང་མིན་ན་དེ་ལ་ཏིག་ཙམ་དེ་འདྲ་གི་དོགས་པ་ཤུགས་ཆེ་བོ་སླེབས་དེ་འདྲ་ད་བྱུང་ཡོད་རེད་བ། ད་ཡིན་ན་སྔོན་མ་གང་ལྟར་ཊམ་གྱི་སྐབས་སུ་ད་དེ་འདྲ་གི་ད་འབྲེལ་བ་དེ་སྡུག་འགྲོ་ཡ་དེ་འདྲ་ད་གལ་བྱུང་ཡོད་མ་རེད་བ། དཔེར་ན་ཆ་བཞག་པ་ན་ཨ་ནི་ཨ་རིའི་སྲིད་འཛིན་ཊམ་དེ་ཨ་ནི་ཨ་རི་གི་སྲིད་འཛིན་ཆགས་ཚར་རྗེས་ད་ག་རང་ལ་ཨ་ནི་ཁོ་གི་ཕྱིའི་རྒྱལ་ཁབ་ཀྱི་དེ་འདྲ་ཡི་ད་ཕྱི་རྒྱལ་དང་པོ་དེ་ག་པར་འགྲོ་ཟེར་ན་སའུ་ཏི་ཨ་རེ་བྷི་ཡ་ནང་འགྲོ་རེད་བ། ད་དེ་ཚེ་ཡི་གང་ལྟར་སའུ་ཏི་ཨ་རེ་བྷི་ཡ་དེ་གལ་ཆེ་བོ་དང་ཨ་ནི་དེའི་སྐབས་སུ་འབྲེལ་བ་དེ་ག་ལ་གང་འཚམ་ཡག་པོ་ཡོད་པ་དེ་ཁོ་གསལ་བོ་གསལ་རྐྱང་བསྟན་གྱི་རེད་བ། ད་ཡིན་ན་དེ་གི་འབྲེལ་བ་དེ་སྡུག་རུ་ག་འདྲ་འགྲོ་ལབ་ན་ཨ་ནི་ཨ་རིའི་སྲིད་འཛིན་བའི་ཌེན་དེ་ད་ལྟ་དེ་གི་ད་སྲིད་འཛིན་ཆགས་ཡག་གི་འོས་བསྡུ་བྱེད་སྐབས་སུ་ཡིན་ན་རེད། ཡང་མིན་ན་ད་དེ་སྔ་འདི་སྐབས་སུ་ང་ཚོ་ད་ཕ་གི་ནང་ལ་ད་སྲིད་འཛིན་གྱི་ལས་འཆར་མང་པོ་འགྲོ་ཡི་རེད་བ། འོ་དེ་ཚོ་ནི་སྐབས་ལ་ནི་གཞི་ནས་ད་ཏིག་ཙམ་ད་འབྲེལ་བ་དེ་སྡུག་རུ་འགྲོ་ཡག་དེ་འདྲ་ཅིག་རྣམ་འགྱུར་འདྲ་ཅིག་སླེབས་ཀྱི་རེད་བ། ད་རྡོག་རྡོག་བཤད་པ་ན་ཨ་ནི་ཨ་རི་གི་སྲིད་འཛིན་བའི་ཌེན་དེ་ཨ་ནི་སྲིད་འཛིན་ཆགས་པ་ཡིན་ན་ཨ་ནི་གང་ལྟར་སའུ་ཏི་ཨ་རེ་བྷི་ཡ་མཉམ་དུ་ཞེ་དྲག་འབྲེལ་བ་ཡག་པོ་བཞག་གི་མིན་མདོག་མདོག་རེད་བ། ཡང་མིན་ན་སའུ་ཏི་ཨ་རེ་བྷི་ཡའི་ངོས་ནས་ད་ཁྲིམས་དང་འགལ་བའི་ལས་ཀ་ག་རེ་བྱེད་རྒྱུ་ཚང་མ་ཨ་ནི་གང་ལྟར་ལས་སླ་བོ་བཞག་གི་མིན་མདོག་མདོག་དེ་འདྲ་གི་རྣམ་འགྱུར་མང་པོ་ཞིག་ཨ་རིའི་སྲིད་འཛིན་བའི་ཌེན་ངོས་ནས་བསྟན་རེད་བ། ད་ཡང་དེ་མཉམ་དུ་ང་ཚོ་ག་རེ་གོ་ཚུལ་རེད་ཟེར་ན་ད་ལྟ་དེ་གི་སའུ་ཏི་ཨ་རེ་བྷི་ཡའི་ངོས་ནས་ཡང་ཁྲིམས་དང་འགལ་བའི་ལས་ཀ་ག་རེ་བྱས་ལབ་ཡིན་ན་ང་ཚོ་ཡང་ཐུང་ཐུང་ཞིག་གོ་ཚུལ་རེད་བ། དེ་གོ་མ་ཚུལ་བ་ན་ཡང་དེ་གོ་ཁྱད་མཚར་རོ་ཆགས་ཡོད། ད་ཁོ་ཡི་ཁྲིམས་དང་འགལ་བའི་ལས་ཀ་མ་བྱས་མེད་པ་ཡང་བྱས་ཤག་ན་ཁོ་ཁྱད་མཚར་ཆགས་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེའི་སྐོར་ལ་ཐུང་ཐུང་ཞིག་གོ་ཚུལ་ན་བསམ་སོང་རེད་བ། ད་འདི་ག་རེ་ཟེར་ན་ད་འདི་རེད། སའུ་ཏི་ཨ་རེ་བྷི་ཡའི་ངོས་ནས་ད་ལྟ་རྡོག་རྡོག་ཤོད་ན་ད་ལྟ་སའུ་ཏི་ཨ་རེ་བྷི་ཡ་ལབ་མཁན་དེ་ནང་ལ་ཡོད་རྒྱུ་གི་དེ་འདྲ་ད་ང་ཚོ་གི་འགོ་ཁྲིད་མཐོ་ཤོས་ཡང་མིན་ན་སའུ་ཏི་ཨ་རེ་བྷི་ཡ་ནང་ལ་ད་གང་ལྟར་ད་ག་ལ་ང་ཚོ་གི་དབང་ཆ་ཆེ་ཤོས་འདྲ་བོ་དེ་ཨ་ནི་ད་ད་ལྟ་གི་སའུ་ཏི་ཨ་རེ་བྷི་ཡ་འདི་ཆགས་འདུག་ང་ཚོ་གི་རྒྱལ་སྲས་དེ་ཆགས་ཀྱི་རེད་བ། ད་འདི་ག་རེ་ཟེར་ན་སའུ་ཏི་ཨ་རེ་བྷི་ཡ་ལབ་མཁན་དེ་མང་ཆེ་བ་ད་ང་རྒྱལ་པོ་གི་དེ་འདྲ་གི་ད་འཛིན་སྐྱོང་བྱེད་ས་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་དེ་འདྲ་སའུ་ཏི་ཨ་རེ་བྷི་ཡ་ནང་ལ་ཡོད་རྒྱུ་གི་དེ་འདྲ་དབང་ཆ་ཆེ་ཤོས་འདྲ་བོ་དེ་ཡང་མིན་ན་མ་འོངས་པ་དེ་འདྲ་སའུ་ཏི་ཨ་རེ་བྷི་ཡ་གི་རྒྱལ་པོ་དེ་སུ་ཆགས་ཡིན་ལབ་ན་ཨ་ནི་ད་ལྟ་གི་རྒྱལ་སྲས་དེ་ཆགས་ཀྱི་རེད་བ། ད་ད་ལྟ་གི་རྒྱལ་སྲས་དེ་མིང་ལ་ག་ལབ་ཟེར་ན་ཨ་ནི་མོ་ཧམ་མད་བིན་སལ་མན་ལབ་རེད་བ། མོ་ཧམ་མད་བིན་སལ་མན་ལབ་རེད་བ། ད་ཁོ་རྙོག་དྲ་ག་རེ་ལབ་ན་ཨ་ནི་ཁོ་གི་སྔོན་མ་ད་ཕལ་ཆེར་2008་དེ་ཚོ་སྐབས་སུ་ད་དེ་གི་ ང་ཚོ་གསར་འགོད་པ་ལབ་དགོས་རེད་བ། ད་ཡའི་གསར་འགོད་པ་དེ་སའུ་ཏི་ཨ་རེ་བྷི་ཡ་ཁོ་རང་གི་གསར་འགོད་པ་ཆགས་རེད་བ། འོ་དེ་འདྲ་གི་གསར་འགོད་པ་གལ་ཆེ་བོ་ཇ་མོ་ཀ་ཤི་ཀི་ལབ་མཁན་མི་ཅིག་ཡོད་རེད་བ། འོ་དེ་གི་མི་དེ་ཨ་ནི་ད་ལྟ་དེ་གི་ད་ཏར་ཀིའི་ནང་ལ་ཡོད་རྒྱུ་དེ་འདྲ་སའུ་ཏི་ཨ་རེ་བྷི་ཡ་གི་ད་ང་ཚོ་གཞུང་ཚབ་ཡོད་རེད་བ། འོ་དེ་གི་ནང་ལ་ཁོ་བསད་རེད་བ། ཨ་ནི་དེ་གི་བསད་སྟངས་དེ་ད་ཧང་སང་ངན་པོ་བསད། བས་དེ་རྐང་ལག་ཚང་མ་གཏུབ་པའི་དེ་འདྲ་གི་ད་གང་ལྟར་བསད་སྟངས་ངན་པོ་བསད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ཕ་གི་ནང་གནས་ཚུལ་བརྟག་དཔྱད་བྱས་ན་མང་པོ་བྱས་རྗེས་ཨ་ནི་འདི་གི་གསར་འགོད་པ་འདི་གང་ལྟར་བསད་མཁན་གྱི་རྒྱབ་ལོགས་ལ་ད་འཆར་གཞི་བཏིང་མཁན་ཡིན་ན་མིན་ན་འདི་ད་ལྟ་འདི་གི་རྒྱལ་སྲས་དེ་རེད་ཤག་ལ་རེད་བ། འོ་དེ་འདྲ་སོང་ཙང་ད་དེ་འདྲ་གི་ཁྲིམས་དང་འགལ་ལས་མང་པོ་བྱས་པར་བརྟེན་རྗེས་ཨ་ནི་གང་ལྟར་ད་ཨ་རི་གི་ངོས་ནས་ཡང་ད་འདི་གང་ལྟར་དེ་སའུ་ཏི་ཨ་རེ་བྷི་ཡ་ལ་ལྟ་སྟངས་ཡག་པོ་ཞེ་དྲག་མེད་པ་རེད་བ། ཨ་ནི་གང་ལྟར་ད་དམིགས་བསལ་གྱི་ད་ལྟ་གི་རྒྱལ་སྲས་ཀྱི་བྱེད་སྟངས་དེ་ཏིག་འགྲིག་མ་སོང་ཡ་ཤུགས་ཆེ་བོ་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟ་ཨ་རིའི་སྲིད་འཛིན་བྷའི་ཏིན་གྱི་ངོས་ནས་ད་གང་ལྟར་སའུ་ཏི་ཨ་རེ་བྷི་ཡ་མཉམ་དུ་འབྲེལ་བ་ཞེ་དྲག་བཞག་གི་མིན་མདོག་མདོག་རེད་བ། ཨ་ནི་དམིགས་བསལ་གྱི་ད་ལྟ་ག་རེ་ཟ་ད་ལྟ་དེ་གི་ད་གསར་འགོད་པ་དེ་གྲོངས་འགྲོ་མཁན་དེ་སྒང་ལ་བརྟག་དཔྱད་མཐིལ་ཕྱིན་པ་བྱས་རྗེས་ཨ་ནི་གང་ལྟར་ད་ཕ་གིའི་དེའི་རྒྱབ་ལོགས་ལ་སུ་ཡིན་མིན་ཚང་མ་བཙལ་གྱི་ཡིན། ད་ཨ་ནི་བཙལ་བ་ཙམ་མ་ཡིན་པ་ཨ་ནི་གང་ལྟར་ཁྲིམས་ལ་ཏག་ཏག་ཅིག་ཞུ་གཏུག་རྒྱག་གི་ཡིན་ལབ་མཁན་དེ་འདྲ་གི་རྣམ་འགྱུར་དེ་ཨ་རི་གིས་བསྟན་རེད་བ། འོ་དེ་འདྲ་སོང་ཙང་ད་དེ་འདྲ་གི་རྒྱུ་མཚན་མང་པོ་ཅིག་ལ་བརྟེན་རྗེས་ཨ་ནི་ད་གང་ལྟར་ད་ལྟ་གི་ཨ་རིའི་སྲིད་འཛིན་བྷའི་ཏིན་གྱི་སྲིད་གཞུང་དེ་དང་ཨ་ནི་ད་ལྟ་དེ་གི་སའུ་ཏི་ཨ་རེ་གཉིས་བར་ལ་ཞེ་དྲག་ཞེ་དྲག་འབྲེལ་བ་ཡག་པོ་ཞིག་བྱུང་ཡོད་མ་རེད་བ། ད་ཡིན་ན་འབྲེལ་བ་ཡག་པོ་མེད་པ་ཡིན་ན་ད་ད་ལྟའི་ཆ་ལ་ཨ་རི་གི་སྲིད་འཛིན་བྷའི་ཏིན་འདི་ད་གང་ལྟར་འུ་ཐུག་པ་ཡིན་ན་ཡང་མིན་ན་མ་བདེ་བཞིན་དུ་ད་སའུ་ཏི་ཨ་རེ་བྷི་ཡ་ལ་མ་འགྲོ་རང་འགྲོ་ཆགས་རེད་བ། ད་དེ་རྒྱུ་མཚན་འགྲོ་ཡིན་ན་ཡང་མིན་ན་གནད་འགག་དེ་ག་རེ་ཆགས་ཡོད་ལབ་ན། ཨ་ནི་ད་དེ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་ལ་བརྟེན་རྗེས་ད་ད་ལན་ཨ་རིའི་སྲིད་འཛིན་བྷའི་ཏིན་སའུ་ཏི་ཨ་རེ་བྷི་ཡ་ལ་མ་འགྲོ་རང་འགྲོ་ཡིན་ན་ཡང་མིན་ན་སའུ་ཏི་ཨ་རེ་བྷི་ཡ་ལ་ཟིན་པའི་སྲིད་བྱུས་དེ་འགྱུར་བ་མ་བཏང་རང་བཏང་ཆགས་རེད་བ། ད་དེ་ག་རེ་ཟེར་ན་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་ལ་བརྟེན་རྗེས་ཨ་ནི་འཛམ་གླིང་ཁྱོན་ཡོངས་ཁོ་རང་ནང་ལ་གེ་སི་དང་སྣུམ་གྱི་དཀའ་ངལ་དེ་ཞེ་པོ་འཕྲད་ཀྱི་འདུག་བ། ཨ་ནི་དམིགས་བསལ་གྱིས་ཡུ་རོབ་ནང་ལ་དེའི་དཀའ་ངལ་དེ་ཧང་སང་འཕྲད་ཀྱི་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་གེ་སི་དང་སྣུམ་ཚོའི་སྒང་ལ་ཨ་ནི་ད་སའུ་ཏི་ཨ་རེ་བྷི་ཡ་གིས་ཧང་སང་མང་པོ་བརྟེན་ཐུབ་ཀྱི་རེད། ཨ་ནི་དམིགས་བསལ་སྣུམ་སྒང་ལ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་ཨ་རི་ལ་ག་རེ་དགོས་ལབ་ན་ཨ་ནི་ར་ཤི་ཡའི་སྣུམ་དེ་མེད་པ་ན་ཨ་ནི་དེ་གི་ཚབ་ལ་བརྟེན་མཁན་རྒྱལ་ཁབ་ཞིག་དགོས་ཀྱི་ཡོད་རེད། རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་གི་བརྟེན་མཁན་ཚབ་དེ་ཡག་ཤོས་དེ་སུས་བྱེད་སོང་སའུ་ཏི་ཨ་རེ་བྷི་ཡས་བྱེད་ཀྱི་ཡོད་རེད། ཨ་ནི་དམིགས་བསལ་གྱི་དེ་གི་སྣུམ་དེ་ཚོ་ག་པར་བཏང་དགོས་རེད་ཟེར་ཡུ་རོབ་ནང་ལ་བཏང་དགོས་ཡོད་རེད། ད་ད་ལྟའི་ཆ་ལ་ཡུ་རོབ་ནང་ལ་ཡོད་རྒྱུ་ཨ་རི་གི་མཐུན་ཕྱོགས་རྒྱལ་ཁབ་མང་པོ་ཞིག་སྣུམ་དང་གེ་སི་གི་དཀའ་ངལ་ཞེ་པོ་འཕྲད་ཀྱི་རེད་བ། འོ་ད་དེ་ལ་ཕར་ཏག་ཏག་ཞིག་ཁོ་དུས་ཚོད་ལ་ཕེབས་པ་བཏང་ཐུབ་མཁན་རེད་དེ་སའུ་ཏི་ཨ་རེ་བྷི་ཡ་ཆགས་ཡོད་སོང་ཙང་ཨ་ནི་གཞི་ནས་ད་ད་ལྟའི་ཆ་ལ་ཨ་རིའི་སྲིད་འཛིན་བྷའི་ཏིན་ད་གང་ལྟར་འདོད་པ་མེད་པ་ཡིན་ན་ད་སའུ་ཏི་ཨ་རེ་བྷི་ཡ་ལ་འགྲོ་ཨ་ནི་ཕ་གི་ནང་ལ་གྲོས་མོལ་བྱས་ཨ་ནི་སྔར་གྱི་འབྲེལ་བ་སྡུག་རུ་ཕྱིན་རྒྱུ་དེ་ད་ཡག་རུ་བཟོ་ཡ་གི་དེ་འདྲ་གི་འཆར་གཞི་ཞིག་མ་འགྲིག་རང་འདྲ་ཆགས་རེད་བ། འོ་དེ་འདྲ་སོང་ཙང་ད་དེ་རྒྱུ་མཚན་དང་པོ་རུ་ཆགས་ཡོད། ད་དུང་ད་ལྟ་རྡོག་རྡོག་ང་ཚོ་སྣུམ་དང་གེ་སི་གི་དཀའ་ངལ་རེད་བ། དེ་བྱས་ད་རྒྱུ་མཚན་གཉིས་པ་དེ་ག་རེ་ཆགས་ལབ་ན། ད་དེ་ཡང་ཧང་སང་གལ་ཆེ་ཆགས། ད་དེ་ག་རེ་ཟེར་ན། ད་ལྟའི་ཆ་ལ་ཁ་ཆེ་ལུང་པ་ནང་ལ་ཨ་ནི་ཨི་རན་གྱི་སྟོབས་ཤུགས་དེ་ཞན་སོང་ཞེ་པོ་འཕེལ་འགྲོ་གི་རེད་བ། ཨ་ནི་དམིགས་བསལ་གྱི་ཨི་རན་གྱི་ངོས་ནས་ད་ལྟའི་ཆ་ལ་ད་རྡུལ་ཕྲན་མཚོན་ཆ་ཡིན་ན་བཟོ་གི་ཡིན་ཟེར་ལབ་མཁན་ཞེ་པོ་ཞིག་ལབ་བསྡད་ཀྱི་རེད་བ། ཨ་ནི་ད་གལ་སྲིད་ཨི་རན་དེ་ཁ་ཆེ་ལུང་པ་ནང་སྟོབས་ཤུགས་ཞེ་པོ་འཕེལ་ཨ་ནི་དེ་རྦད་དེ་རྡུལ་ཕྲན་མཚོན་ཆ་ཞེ་པོ་བཟོས་པ་ན་དེ་གི་ཐད་ཀར་ད་དཀའ་ངལ་དེ་སུ་ལ་སླེབས་ཀྱི་རེད་ཟེར་ན་ཨ་ནི་ཨ་རི་གི་དེ་འདྲ་མཐུན་ཕྱོགས་རྒྱལ་ཁབ་གལ་ཆེ་ཆེ་ཨི་ཟི་རལ་ལ་དཀའ་ངལ་ཞེ་པོ་ཞིག་འཕྲད་ཀྱི་ཡོད་རེད། ད་དེ་ག་རེ་ཟེར་ན་གང་ལྟར་དེ་གི་ས་ཁུལ་དེ་ནང་ལ་ཨི་ཟི་རལ་དང་ཨ་ནི་ཨི་རན་གཉིས་དེ་དགྲ་དགྲ་ནག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་གལ་སྲིད་ཨི་རན་དེ་སྟོབས་ཆེ་བོ་ཞེ་པོ་ཆགས་ན་དེ་ཐད་ཀར་གང་ལྟར་ད་ཨ་རི་གི་མཐུན་ཕྱོགས་རྒྱལ་ཁབ་ཨི་ཟི་རལ་ལ་དཔེ་དཀའ་ངལ་འཕྲད་རེད་བ། ཨ་ནི་ད་དེ་མཉམ་དུ་ཨ་རི་ཁོ་རང་ལ་དཀའ་ངལ་འཕྲད་པ་དེ་ཁོ་100%་རེད་བ། ག་རེ་ཟེར་ན་ད་ལྟའི་ཆ་ལ་ཨི་རན་དང་ཨ་རི་གཉིས་དེ་ཡང་དགྲ་དགྲ་ནག་འགྲོ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཨི་རན་དེ་བཀག་ཡ་ལ་ཨ་ནི་ཡང་སའུ་ཏི་ཨ་རེ་བྷི་ཡ་ཧང་སང་གལ་ཆེ་བོ་ཆགས་བསྡད་ཀྱི་རེད་བ། ད་རྡོག་རྡོག་ག་རེ་ཟེར་ན་ད་ལྟ་འདི་གི་ས་ཁུལ་དེ་ནང་ལ་ཨ་ནི་ཨི་རན་དང་ཡང་སའུ་ཏི་ཨ་རེ་བྷི་ཡ་དེ་རྩ་བ་ཉིད་ནས་འཆམ་གྱི་ཡོད་མ་རེད་བ། ད་འདི་ག་རེ་འདྲ་བོ་རེད་ཟེར་ན་ར་ཤི་ཡ་དང་ཨ་རི་གཉིས་འདྲ་བོ་རེད་བ། ཨ་ནི་ར་ཤི་ཡ་དང་ཨ་རི་གཉིས་བར་ལ་ཡང་ཡུ་རོབ་ཀྱི་ས་ཁུལ་ནང་ལ་ད་དཀའ་ངལ་ཞེ་པོ་འཕྲད་ཀྱི་འདུག་བ། ཁོ་གཉིས་ཏིག་གྲང་དམག་འདྲ་བོ་དང་ཨ་ནི་དེ་རྦད་དེ་ད་གང་ལྟར་དཀའ་ངལ་ཞེ་པོ་འཕྲད་བསྡད་འདུག་བ། འོ་དེ་ནང་ལྟར་གྱི་ཁ་ཆེའི་ས་ཁུལ་ནང་ལ་ཨ་ནི་ད་ལྟ་ཨི་རན་དང་སའུ་ཏི་ཨ་རེ་བྷི་ཡ་དེ་ཡང་དེ་འདྲ་བོ་ད་ཁོ་གཉིས་དམག་རྒྱག་གི་མེད་བ་ན་གང་ལྟར་ཏིག་གྲང་དམག་གི་དེ་ག་ལོ་ད་དེ་འགྲོ་ལུགས་འགྲོ་སྟངས་དེ་མང་པོ་ཞིག་ཁོ་གཉིས་བར་ལ་སླེབས་ཀྱི་རེད་བ། དཔེར་ན་ཆ་བཞག་ན་ཁོ་རང་གཉིས་དམག་རྒྱག་གི་མེད་བ་ཡིན་ན་ཁོ་རང་གཉིས་ཀྱི་ཚབ་ལ་དམག་དེ་ག་པར་རྒྱག་གི་རེད་ཟེར་ན་ཡེ་མེན། ལེ་བྷ་ནན། འོ་དེ་ཚོ་ནང་ལ་ཁོ་ཚོ་གི་ཆེད་དུ་དམག་ཤུགས་ཤུགས་རྒྱག་གི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཨི་རན་དང་སའུ་ཏི་ཨ་རེ་བྷི་ཡ་དེ་དང་པོ་རང་འཆམ་གྱི་ཡོད་མ་རེད། དེའི་དཀྱིལ་མ་དེ་ནི་གལ་སྲིད་སའུ་ཏི་ཨ་རེ་བྷི་ཡ་དེ་ཨ་རི་མཉམ་དུ་འབྲེལ་བ་ཡག་པོ་བཞག་ཐུབ་ན་དེའི་ཐད་ཀར་ཨི་ཟི་རལ་མཉམ་དུ་འབྲེལ་བ་བཞག་ཐུབ་ཡོད་རེད་བ། དེ་འདྲ་སོང་ཙང་ཨ་ནི་ད་དེ་གི་སའུ་ཏི་ག་རེ་ཟ་དེ་གི་ཨ་རི་དང་དེ་གི་ཨི་ཟི་རལ་ལ་དེ་ཁེ་བཟང་ཞེ་པོ་རག་གི་རེད། གལ་སྲིད་སའུ་ཏི་ཨ་རེ་བྷི་ཡ་དེ་ཁོ་ཚོ་མཉམ་དུ་འཆམ་པོ་ཆགས་རེད་བ། འོ་དེ་འདྲ་གི་རྒྱུ་མཚན་ཅིག་ལ་བརྟེན་བྱས་ཨ་ནི་ད་ད་ལྟའི་ཆ་ལ་ཨ་རི་གི་སྲིད་འཛིན་བྷའི་ཏིན་དེ་ཕར་སའུ་ཏི་ཨ་རེ་བྷི་ཡ་ལ་འགྲོ་ཡ་ཅིག་ཆགས་བསྡད་ཀྱི་རེད་བ། ཨ་ནི་དམིགས་བསལ་གྱི་ད་ལྟ་དེ་ག་རེ་ཟ་ཨི་རན་འདྲ་བོ་དེ་ད་ལྟའི་ཆ་ལ་ད་ཁོ་རང་ནང་ལོགས་ལ་མཚོན་ཆ་དེ་ཡར་རྒྱས་བཏང་ཡ་དང་རྡུལ་ཕྲན་མཚོན་ཆ་བཟོ་ཡ་ཙམ་མ་ཡིན་པ་ཨ་ནི་ཨི་རན་གྱིས་ད་ར་ཤི་ཡ་དང་ རྒྱ་ནག་མཉམ་དུ་ད་ལྟའི་ཆ་ལ་ཉེ་བོ་ཞེ་པོ་ཅིག་བྱེད་བསྡད་ཀྱི་འདུག་བ། འོ་དེ་ཚོ་ངོས་ནས་ཐད་ཀར་གང་ལྟར་ཨ་རི་དང་ཨ་ནི་ཨ་རིའི་མཐུན་ཕྱོགས་རྒྱལ་ཁབ་དེ་ཚོ་ལ་སྡིགས་ར་ཞིག་སླེབས་བསྡད་ཀྱི་ཡོད་རེད། འོ་དེ་འདྲ་སོང་ཙང་དེ་ཚོ་བཀག་ཡའི་ཆེད་དུ་ཨ་ནི་ཨ་རིའི་སྲིད་འཛིན་བྷའི་ཌེན་དེ་ད་ལྟའི་ཆ་ལ་སའུ་ཏི་ཨ་རེ་བྷི་ཡ་ལ་དེ་འདྲ་གི་འགྲོ་ཡ་འདྲ་ཅིག་ཆགས་བསྡད་འདུག་བ། ཨ་ནི་ད་དེ་མཉམ་དུ་ང་ཚོ་མཐའ་མ་དེ་ལ་གལ་ཆེ་བ་ཞིག་ག་རེ་གོ་ཚུལ་ལབ་ན། ཨ་ནི་ད་ད་ལན་ཨ་རིའི་སྲིད་འཛིན་བྷའི་ཌེན་དེ་ཕར་སའུ་ཏི་ཨ་རེ་བྷི་ཡ་ལ་འགྲོ་རྗེས་ཨ་ནི་ཕ་གི་ནང་ལ་དེ་འདྲའི་སའུ་ཏི་ཨ་རེ་བྷི་ཡའི་དཔོན་རིགས་གལ་ཆེ་བ་ཨ་ནི་དམིགས་བསལ་གྱི་ད་ལྟ་རྒྱལ་སྲས་དེ་ཐུག་རྗེས་ད་ཕ་གི་ནང་ལ་ད་སྲིད་ཇུས་འགྱུར་བ་གལ་ཆེ་ཤོས་ཤིག་ག་རེ་སླེབས་ཀྱི་ལས་ག་རེ་སླེབས་ཀྱི་དེ་འདྲའི་གོ་སྐབས་ཡོད་ལབ་ན། ཨ་ནི་ཨ་རིའི་ངོས་ནས་ཕར་སའུ་ཏི་ཨ་རེ་བྷི་ཡ་ལ་མཚོན་ཆ་བཙོང་ཡ་ཅིག་ཡོད་རེད་བ། འོ་དེ་གི་མཚོན་ཆ་བཙོང་ཡ་དེ་འགོ་ནས་ད་བཙོང་ཡ་གི་དེ་འདྲའི་ད་སྒོ་དེ་ཕྱེ་ཡ་ཉེན་ཁ་ཡོད་ལ་རེད་བ། ད་རྡོག་རྡོག་འདི་ག་རེ་ལབ་ཡ་ཟེར་ན། ཨ་རི་གི་ངོས་ནས་ཕར་སའུ་ཏི་ཨ་རེ་བྷི་ཡ་ལ་སྔོན་མ་མཚོན་ཆ་ཞེ་པོ་ཞིག་བཙོང་གི་ཡོད་རེད་བ། ད་ཡིན་ན་རྗེས་ལ་ཨ་རི་གི་དེ་གྲོས་ཚོགས་ནང་ལ་ཨ་ནི་འདི་གི་མཚོན་ཆ་ཚོ་མི་བཙོང་བའི་ད་ཁོང་ཚོ་གི་ཕ་གི་ནས་ཁྲིམས་འདྲ་ཅིག་བཞག་རེད་བ། ད་རྡོག་རྡོག་འདི་ག་རེ་ཟེར་ན། མཚོན་ཆ་ལབ་མཁན་འདི་ལ་ད་ང་ཚོ་དབྱེ་བ་གཉིས་ཡོད་རེད་བ། ཌི་ཕེན་སིབ་དང་ཨོ་ཕེན་སིབ་ལབ་རེད་བ། ད་ཌི་ཕེན་སིབ་ཝེ་ཕན་ལབ་ན་ག་རེ་ཟེར་ན། སོ་སོ་སྲུང་སྐྱོབ་བྱེད་གཅིག་པུ་མིན་འདུག་ཕར་གཏོར་སྐྱོན་བཏང་ཡ་དེ་གལ་ཆེ་ཡོད་མ་རེད་བ། ཨོ་ཕེན་སིབ་ཝེ་ཕན་ལབ་ན་ཨ་ནི་ཕར་གཏོར་སྐྱོན་ཤུགས་ཆེ་བོ་བཏང་ཡ་དེ་ནི་མཚོན་ཆ་དེར་ཆགས་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཨ་རི་གི་གྲོས་ཚོགས་ནང་ལ་ཁོ་ཚོ་གི་ཁྲིམས་འཆར་ག་རེ་ཁུར་ལབ་ན། ཨ་ནི་སའུ་ཏི་ཨ་རེ་བྷི་ཡའི་ནང་ལ་སའུ་ཏི་ཨ་རེ་བྷི་ཡ་ལབ་མཁན་དེ་ལ་ཨ་ནི་ཨ་རི་གི་ངོས་ནས་ཨོ་ཕེན་སིབ་ལབ་མཁན་གྱི་མཚོན་ཆ་དེ་བཙོང་གི་མིན་ལབ་རེད་བ། ད་འདི་མི་བཙོང་བའི་རྒྱུ་མཚན་དེ་ག་པར་ཐུག་གི་ལབ་ན། ཨ་ནི་སའུ་ཏི་ཨ་རེ་བྷི་ཡའི་ངོས་ནས་འདི་གི་མཚོན་ཆ་ཚོ་ག་པར་བེད་སྤྱོད་བྱེད་འདུག་ལབ་ན། ཡེ་མེན་ནང་ལ་བེད་སྤྱོད་བྱེད་འདུག་ལབ། ཡེ་མེན་ནང་རེད་བ། ད་འདི་ད་ངས་ལ་བཤད་ཡིན་པ། ད་སའུ་ཏི་ཨ་རེ་བྷི་ཡ་དང་ཨི་རན་གྱི་ཚབ་བྱས་བྱས་ཡེ་མེན་ནང་ལ་དམག་ཞེ་པོ་རྒྱག་གི་ལབ་ཡིན་པ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་གི་རྙོག་དྲ་ནང་ལ་ཨ་ནི་སའུ་ཏི་ཨ་རེ་བྷི་ཡ་བེད་སྤྱོད་བྱེད་ཡོད་རེད། ད་དེ་བེད་སྤྱོད་བྱེད་པའི་སྐབས་སུ་ཨ་ནི་ཕ་གིའི་ཡེ་མེན་ནང་ལ་མི་མང་དཀྱུས་མ་ག་ཚོད་ཤི་ཡོད་རེད། ཨ་ནི་མི་མང་དཀའ་ངལ་ག་ཚོད་འཕྲད་རེད་བ། ད་དཀའ་ངལ་ག་ཚོད་ཡོད་མེད་ལྟ་དང་། ཕལ་ཆེར་ད་ལྟའི་ཆ་ལ་འཛམ་གླིང་ནང་ལ་དཀའ་ངལ་ཤུགས་ཆེ་ཤོས། མི་མང་ལྟོགས་ཤི་མང་ཤོས་ཐེབས་ས། ཨ་ནི་ད་གང་ལྟར་དམག་འཁྲུག་གི་ཁྲོད་ལ་མང་ཤོས་ཤི་དེ་ས་ད་གྲོངས་འགྲོ་ས་ཅིག་ད་ལྟ་ཡེ་མེན་དེ་ཆགས་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཨ་རིའི་གྲོས་ཚོགས་ནང་ལ་ད་དེ་ལ་རྦད་དེ་དགག་བྱ་ཤུགས་ཆེ་སླེབས། དགག་བྱ་ག་རེ་ཟེར་ན། ད་དེ་རྩ་བ་ཉིད་འགྲིག་གི་མི་འདུག་ལ། ང་ཚོས་རྦད་དེ་སའུ་ཏི་ཨ་རེ་བྷི་ཡ་ལ་དེ་འདྲ་གི་མཚོན་ཆ་ཞེད་སྣང་ཚོ་བཙོང་ཡ་འདུག་བ། དེ་བཙོང་བ་ཡིན་ན་དེ་གི་བེད་སྤྱོད་དེ་རྦད་དེ་ཞེད་སྣང་ཚོ་ཞེ་པོ་བཏང་གི་འདུག་ཟེར་བ། འོ་དེ་འདྲ་སོང་ཙང་ཨ་ནི་ཨ་རིའི་ནང་ལ་འདི་གི་མཚོན་ཆ་དེ་ད་གང་ལྟར་མི་བཙོང་བ་བཀག་ཡ་རེད་བ། ད་འདི་གི་མཚོན་ཆ་ཞེད་སྣང་ཚོ་རེད་བ། ད་ད་ལྟའི་ཆ་ལ་ག་ལ་རེད་ཟེར་ན། ཨ་ནི་ཨ་རིའི་སྲིད་འཛིན་བྷའི་ཌེན་ཕར་སའུ་ཏི་ཨ་རེ་བྷི་ཡ་འགྲོ་ཡ་དེ་གི་ད་འགྲོ་ཡ་དེ་མཉམ་དུ་100%ད་ལས་མཚོན་ཆ་ད་ཞེད་སྣང་ཚོ་བཙོང་བ་ཡི་ད་དེ་སྒོ་དེ་སྒོ་ནས་ཕྱེ་ཡ་ཉེན་ཁ་ཡོད་རེད། ད་ལྟའི་ཆ་ལ་ལབ་ཡི་འདུག་རེད་བ། ད་ཡིན་ན་འདི་ཨ་རིའི་སྲིད་འཛིན་བྷའི་ཌེན་གཅིག་པུ་གི་དེ་ཚོང་དེ་སྒོ་ནས་ཡང་བསྐྱར་གསོ་བྱས་ནས་ཞེ་པོ་ཞེ་པོ་ཁྱད་པར་བཟོ་ཡ་ཡོད་མ་རེད་བ། དེ་ཨ་རིའི་སྲིད་འཛིན་བྷའི་ཌེན་གྱིས་བསྐྱར་གསོ་བྱས་ནས་ལམ་སང་ཚོང་རྒྱག་ཐུབ་དེ་གལ་ཡོད་མ་རེད་བ། དེ་ལ་གལ་ཆེ་དེ་ག་རེ་ཟེར་ན། ཨ་རི་གི་གྲོས་ཚོགས་ནང་ལ་མང་མོས་ཀྱི་རྒྱབ་སྐྱོར་དགོས་ཡོད་རེད། རྒྱབ་སྐྱོར་ག་རེ་དགོས་ཡོད་ལབ་ན། ཨ་ནི་ཨ་རི་གི་ངོས་ནས་ཨ་ནི་ད་མཚོན་ཆ་ཞེད་སྣང་ཚ་བོ་དེ་ཕར་སའུ་ཏི་ཨ་རེ་བྷི་ཡ་བཙོང་གི་ཡིན་ལབ་མཁན་དེ་ག་ལ་མ་གྲོས་ཚོགས་ནས་མང་མོས་ཀྱི་རྒྱབ་སྐྱོར་ཡོད་ན་ཨ་ནི་གཞི་ནས་བཙོང་ཡ་མ་གཏོགས། ཨ་ནི་དེ་འདྲ་བྷའི་ཌེན་མི་གཅིག་གིས་བཙོང་ཐུབ་དེ་གལ་ཡོད་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་ཡང་དེ་འདྲ་ལས་སླ་བོ་ཞིག་ཡོད་མ་རེད་བ། ད་ཡིན་ན་གང་ལྟར་ག་རེ་ཡིན་ན་མ་ད་གང་ལྟར་དེ་མཚོན་ཆ་ག་རེ་ག་རེ་བཙོང་གི་འདུག་ཨ་ནི་དེ་ཚོ་ག་ལ་སྲིད་ཇུས་ག་རེ་འགྱུར་བ་འགྲོ་ཚོ་ད་ང་ཚོ་སང་ཉིན་གནངས་ཉིན་ཅིག་ལྟ་ག་ཆགས་ཡོད་རེད་བ། ད་རྡོག་རྡོག་བཤད་པ་ར་གང་ལྟར་སང་ཉིན་གནངས་ཉིན་དེ་ཚོ་ང་ཚོ་ད་དེ་འདྲའི་གནས་ཚུལ་འགྱུར་བ་གལ་ཆེ་མང་པོ་ཞེ་པོ་ཞིག་སླེབས་བསྡད་རེད་བ། ད་དཔེར་ན་ཆ་བཞག་ཡོད་ན་ཨ་ནི་ད་སང་ཉིན་ཚེས་13ནས་འགོ་བཙུགས་བྱས་16བར་དུ་ཨ་ནི་བྷའི་ཌེན་གྱིས་ཕའི་ཁ་ཆེ་ལུང་པ་ནང་ལ་ཁ་ལོ་ད་སྐད་ཆ་གནད་འགག་ཅན་ག་རེ་ག་རེ་བཤད་སོང་། ཨ་ནི་ཕ་གི་ནང་ལ་འབྲེལ་བ་ག་རེ་ག་རེ་བཞག་སོང་། ཕ་གི་ནང་ཐག་གཅོད་ག་རེ་ག་རེ་བྱས་སོང་ཚང་མ་ལྟ་བ་རེད་བ། ཨ་ནི་དེ་གི་རྗེས་ལ་སྤྱི་ཟླ་7པའི་ཚེས་19ནས་འགོ་བཙུགས་རྗེས་ཨ་ནི་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་ངོས་ནས་ཡང་ཨི་རན་ནང་ལ་གལ་ཆེ་བ་ག་རེ་ག་རེ་བྱས་སོང་། ཨ་ནི་ཨི་རན་དང་ར་ཤི་ཡ་གཉིས་བར་ལ་འབྲེལ་བ་ག་རེ་ག་རེ་བཞག་སོང་། ཐག་གཅོད་ག་རེ་ག་རེ་བྱས་སོང་། ཨ་ནི་དམིགས་བསལ་གྱི་ཨི་རན་གྱི་ངོས་ནས་ར་ཤི་ཡ་ལ་མཚོན་ཆ་ག་རེ་ག་རེ་བཏང་སོང་ལབ་མཁན་ད་ང་ཚོ་རྗེས་ལ་ལྟ་ཡ་ཆགས་རེད་བ། ད་དེ་ཚོ་ཚང་མ་ངས་རྗེས་ཀྱི་བརྙན་ཐུང་ཚོ་ལ་བཟོ་ཡ་གི་ཐབས་ཤེས་བྱས། ཨ་ནི་ཚང་མ་གིས་གཟིགས་རོགས་བྱེད། ལགས་སོ། ཨ་ནི་ངས་དེ་རིང་འདི་ལ་བསམ་ཤེས་ཡང་ཏོག་ཙམ་རིང་དྲགས་འདུག་ཨ་ནི་ཡང་སང་ཉིན་གནངས་ཉིན་དེ་ཚོ་ཡང་གནས་ག་ལ་དེ་འདྲའི་གནས་ཚུལ་གང་ཡོང་མིན་ལ་བརྟེན་བྱས་བརྙན་ཐུང་བཟོ། ཨ་ནི་ཚང་མ་གིས་གཟིགས་རོགས་བྱེད། ལགས་སོ། ཐུགས་རྗེ་གནང་། ཨ་ནི་ཡང་སང་ཉིན་གནངས་ཉིན་མཇལ་ཡོང་། ཚང་མ་བྱང་པོ་བྱེད།